ཐིག་ཕྲེང་ག་བ་སླེབས་རེད། མིག་སོགས་དབང་པོ་ལྔ་དེ་ནས་འགོ་བཙུགས་རེད་པས། ཨ་ལས། ཕྱི་གཟུགས་དེ་ཚར། ད་ནང་གཟུགས་འགོ་བཙུགས་ཡོད་པ་འདྲ་རེད་དོ་བ། ད་དེ་ནས་མ་ཡིན་དང་ན། ཡ་ད་མོ་བེལ་ཕོན་ཡོད་ན་ཕར་སྐད་དེ་བཀག་ན་རི་ཀོ་ཌིང་གནང་མཁན་ཚོ་རི་ཀོ་ཌིང་གནང་འགྲིག་རེད། ཨ་ནི། འགྲིག་སོང་ཨ། རི་ཀོ་ཌིང་འགྲིག་སོང་ཨ། འོ་ཡ། འོ་ཡ་ད་འདི་ནས་མར་འགོ་བཙུགས་ཀྱི་ཡིན་ད། མིག་སོགས་དབང་པོ་ལྔ་བཤད་པ་བྱས། ད། རྣམ་པ་ཚོས་ད་དྲན་གྱི་ཡོད་ཀྱི་རེད། གང་ནས་མར་ནང་པའི་ཚན་རིག་འགྲེལ་བཤད་རྒྱག་དུས་རྩ་བའི་ས་བཅད་ལྔ་ཡིན་པ། ཨ་ནི་ཤེས་པར་བྱ་བ་ཡུལ་གྱི་རྣམ་གཞག་ཤེས་བྱེད་བློ་ཡི་རྣམ་གཞག་བློ་ཡི་ཡུལ་ལ་ཇི་ལྟར་འཇུག་པའི་ཚུལ། ཡུལ་སྦྱར་བའི་ཐབས། ཨ་ནི་གང་ཟག་གི་རྣམ་པར་གཞག་པ་ལྔ་ཡོད་པ། ད་དེ་ནས་ཤེས་བྱ་ཡུལ་གྱི་རྣམ་གཞག་ཟེར་དེ་ཡང་ད་རྫོགས་ཡོད་མ་རེད། དེ་མར་མུ་མཐུད་འགྲོ་གི་ཡོད་རེད། ད་ཤེས་བྱ་ཡུལ་གྱི་རྣམ་གཞག་ལ་ཡང་ཨ་ནི་མང་པོ་ཡོད་པའི་ནང་ནས་ད་རྟག་མི་རྟག་ཟེར་གྱི་ཨ་ནི་ཤེས་བྱ་གཉིས་བཤད་ནས་རྟག་པའི་སྐོར་ཚང་མ་ཚར། མི་རྟག་པའི་སྐོར་ནས་གཟུགས་ཤེས་པ། ཨ་ལས། རི་ཀོ་ཌིང་ག་འདི་རེད། འདི་རུ་རེད། ཨ་ལས། འོ་ཡ་ལགས། འོ། འོ། འགྲིག་སོང་ང་། འོ་ལགས། འོ། ནང་པའི་ཚན་རིག་ནང་པའི་ཚན་རིག་གི་ད་སློབ་ཁྲིད་ཁྲིད་མཚམས་དེ། ཨ་ནི་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་གཟུགས་ཀྱི་སྐོར་བྱས། གཟུགས་ཀྱི་སྐོར་ལ་ཡིན་ན་ཡང་ཕྱི་གཟུགས་ནང་གཟུགས། དེ་ནི་ཆོས་ཀྱི་སྐྱེ་མཆེད་པའི་གཟུགས། དུ་མ་ཡོད་པའི་ནང་ནས་ཕྱི་གཟུགས་ལྔ་དེ་ད་ཆ་ཚང་ཚར་རེད། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཟེར་ནས་ཚར་ནས་ད་ནང་གཟུགས་དེ་འགོ་བཙུགས་པ་རེད་བ། འོ་ད་དེ་ཡིན་དུས་ད་ལྟ་རྣམ་པ་ཚོས་འདི་མཁྱེན་པ་གནང་དགོས་རེད་ད། ཁྲིད་མཚམས་འདི་ག་བ་སླེབས་ཡོད་རེད་ལབ་ན། ཨ་ནི་ནང་གཟུགས་སླེབས་ཡོད་རེད། ད་ནང་གཟུགས་ཀྱི་དེ་སྐད་ཆ་བཤད་ཡོང་དུས་མིག་སོགས་དབང་པོ་ལྔ་ཟེར་ནས། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་ནས་དབང་པོ་ལྔ་ཡི་སྐོར་དེ་གསུང་གི་ཡོད་རེད། མིག་སོགས་དབང་པོ་ལྔ་བཤད་པ་བྱས། ད་ཡིན་རྒྱུ་རང་དེ་དབང་པོ་དབང་པོ་ལབ་ཡ་དེ། དབང་ཟེར་ཡ་དེ་ཨ་ནི་གོ་རྒྱུ་མང་པོ་ཡོད་རེད་བ། ད་ལྟ་དེ་ལ་ཡང་ད་མིག་གི་དབང་པོ་ཟེར་དུས་མིག་གིས་མཐོང་ཡག་གི་གཟུགས་ཀྱི་སྐྱེ་མཆེད་དབྱིབས་དང་ཁ་དོག་སོགས་ལ་དབང་བར་བྱེད་པ། རྣ་བའི་དབང་པོ་དེ་གིས་སྒྲ་ལ་དབང་བར་བྱེད་པ། སྣའི་གིས་དྲི་ལ་དབང་བར་བྱེད་པ། འདུག་བྱས་ནས་དབང་བར་བྱེད་པའི་ཆ་ནས་མིང་དེ་བཏགས་པའི་བཟོ་འདྲ་ཞིག་འདུག་བ། དབང་པོ་ཟེར་མིང་བཏགས་ཡ་དེ། ད་འདི་ཡིན་དུས་མིག་སོགས་དབང་པོ་རྣམས་ནི་བྱས། ད་མིག་སོགས་དབང་པོ་དེ་ང་ཚོ་ནམ་རྒྱུན་གཅིག་གི་གཟུགས་ཀྱི་སྐྱེ་མཆེད་སྒྲ་ཡི་སྐྱེ་མཆེད་ནང་བཞིན་རྡོག་རྡོག་འདྲ་པོ་ཅིག་མིག་གིས་མཐོང་ཡ་ཡོད་མ་རེད། དེ་ཨ་ནི་འོད་ནང་བཞིན་བྱས་ནས་ཨ་ནི་ཅིག་དྭངས་མ་ཅིག་སྒང་ནས་བཤད་དགོས་འདུག་བ། དེ་ཡིན་ཙང་དེ་འདུག་བ། མིག་སོགས་དབང་པོ་རྣམས་ནི། འོད་ལྟར་ཤིན་ཏུ་དྭངས་བས་ཟེར་ད། འོད་ནང་བཞིན་འོད་དེ་གཟུགས་རེད་བ། ཨ་ནི་འོད་ཟེར་དེ་ལ་དྭངས་མ་ཞིག་འདུག་བ། ལྷག་པར་དུ་འཇའ་ཚོན་ཟེར་དེ་ཡ་མཚན་པོ་རེད་འདུག་བ། དེ་ནང་བཞིན་གྱི་གང་ལྟར་ཅིག་གི་དབང་པོའི་རིགས་དེ་ཚོ་མིག་སོགས་དབང་པོའི་རིགས་དེ་འོད་ནང་བཞིན་དྭངས་མ་ཅིག་ཡོད་པ། འོད་ལྟར་ཤིན་ཏུ་དྭངས་བས། དུམ་བུར་གཅོད་པ་དང་སྲང་ལ་འཇལ་བ་སོགས་བྱེད་མི་ནུས། འོ་ད་འདི་རེད། མིག་གི་དབང་པོ་དང་རྣ་བའི་དབང་པོ་དང་སྣའི་དབང་པོ་ཟེར་ཡ་གི་མིག་སོགས་དབང་པོ་ལྔ་དེ། ཨ་ནི་དྭངས་མ་ཞེ་པོ་ཅིག་ཡོད་བསྡད་པ་ཡིན་ཙང་གྲིས་མར་གཏུབ་ཡ་འདྲ་བོ། ཕར་དུམ་བུ་དུམ་བུ་གཏུབ་ཡ་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཡ་ཡོད་མ་རེད། སྲང་ལ་འཇལ་བ་ཟེར་ཡ་དེ་ང་རང་ཚོ་ཀི་ལོ་བཀྱག་ཡ་ཡོད་རེད་བ། ཀི་ལོ་བཀྱག་ཡ་ནང་བཞིན་དེ་ལ་ལྗིད་ཁོག་འདི་འདུག་ཀི་ལོ་1་འདུག་2་འདུག་ཟེར་ནས་ལྗིད་ཁོག་བཀྱག་ཡ་དེ་འདྲས་ཡོད་མ་རེད་ལབ་ད། སྲང་ལ་འཇལ་བ་སོགས། བྱེད་མི་ནུས། བྱེད་མི་ནུས་པས། ད་ཡིན་ན་ཡང་གཟུགས་གཟུགས་རང་རེད། ད་གཟུགས་དེ་དྭངས་མ་ཡིན་མཁན། ཕྱི་གཟུགས་མ་ཡིན་པ་ནང་གི་གཟུགས་ཆགས་ཀྱི་ཡོད་ཙང་ནང་གི་གཟུགས་ཅན་དྭངས་པའི་ངོ་བོར་གྲུབ་ལབ་པ་རེད་ད། འོ་ད་དེ་འདྲའི་ནང་གཟུགས་དེ་ཚོ་ཨེ་འདྲས་ཡོད་རེད་ད། ད་ཡང་མིག་གི་དབང་པོ་དེ་ཚོ་གྲས་དེ་རྟེན་འབྱུང་ཡིན་ཙང་ གཞན་ལ་བརྟེན་ནས་ཡོད་རེད་བ། ད་བརྟེན་སྟངས་དེ་རང་རང་གི་དབང་རྟེན་ཁོག་པ་ལ་བརྟེན། ད་འདི་ཤེས་པ་བྱེད་དགོས་འདུག་བ། མིག་གི་དབང་པོ་དེ་མིག་གི་དབང་རྟེན་ཁོག་པ་ལ་བརྟེན། རྣ་བའི་དབང་པོ་དེ་རྣ་བའི་དབང་རྟེན་ཁོག་པ་ལ་བརྟེན། དེ་རེད། དེ་བཟོ་དུས་མིག་དབང་དང་མིག་གི་དབང་པོ་གང་བརྟེན་ས་གི་ཁོག་པ་གཉིས་དེ་ཁ་ཁ་རེད། མིག་གི་དབང་པོ་བརྟེན་ས་གི་ཁོག་པ་ཟེར་ཡ་དེ་ང་ཚོ་མིག་གིས་མཐོང་ཡ་འདི་རེད། ཕར་ཚུར་མཐོང་གི་འདུག་བ། མིག་རིལ་རིལ་འདྲ་བོ་ཅིག་དེ་ནང་ལ་ནག་པོ་འདྲ་བོ་དཀར་པོ་འདྲ་བོ་རྡོག་རྡོག་འདྲ་བོ་ཞིག་འདུག་བ། འོ་དེ་ལ་མིག་གི་དབང་རྟེན་ཁོག་པ་ཟེར་གོ་རེད། དབང་རྟེན་ཁོག་པ་དེ་གཟུགས་རགས་པ་རེད། བཅད་ཡ་ཡོད་རེད། གཏུབ་ཡ་ཡོད་རེད། ལྗིད་ཁོག་བཀྱག་ཡ་ཡོད་རེད། ཡིན་ནའི་དབང་རྟེན་ཁོག་པ་དེ་ལ་གནས་མཁན་གྱི་མིག་གི་དབང་པོ་ཁོ་རང་བཅད་ཡ་གཏུབ་ཡ་ལྗིད་ཁོག་བཀྱག་ཡ་དེ་འདྲ་མེད་དེ་ངེས་ཅིག་རེད་སོང་ང་། དེ་ཡིན་དུས་མིག་དབང་དང་མིག་གི་དབང་རྟེན་ཁོག་པ་གཉིས་དེ་ཁ་ཁ་བཤད་པ་རེད། དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་བློ་ལ་འདི་ཅིག་ངེས་ཨ། མིག་དབང་དང་མིག་དོན་གཅིག་ལབ་པ་རེད། ང་རང་ཚོ་ནམ་རྒྱུན་ཨོ་མི་དེ་མིག་ཡག་ག་ལ་མི་དེ་མིག་མཛེས་པ་ལ་ལབ་ཡས་འདུག་བ། དེ་ཚོ་ཚང་མ་མིག་གི་དབང་རྟེན་ཁོག་པ་ལ་མིང་བཏགས་དགོས་རེད། མིག་གི་དབང་རྟེན་ཁོག་པ་ཨེ་འདྲའི་འདྲ་བོ་ཅིག་ཤ་བ་ནང་བཞིན་ཡོད་ན་མིག་ཡག་པོ་བརྩིས་བསྡད་ཡ་ཅིག་ཡོད་རེད་བ། དེ་དབང་རྟེན་ཁོག་པའི་ཐོག་ནས་མིང་བཏགས་རེད། དངོས་གནས་བྱས་ན་མིག་ཡག་དང་སྡུག་ཟེར་སྐད་ཆ་དེ་ག་ནས་སླེབས་ལབ་ན་མིག་དབང་ཁོ་རང་ཡག་སྡུག་སྒང་ནས་བཤད་དགོས་བཟོ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་ཙང་དེ་མ་བརྗེད་པ་བྱས། མིག་ཡག་པོ་འདུག་སྡུག་ཅག་འདུག་མིག་བཟོ་ལྟ་ཡག་པོ་འདུག་ཟེར་སྐད་ཆ་དེ་མིག་གི་དབང་རྟེན་ཁོག་པ་ལ་བརྟེན་ནས་ཐ་སྙད་སྦྱར་གྱི་ཡོད་རེད། རེད་བ། དངོས་གནས་བྱས་ན་མིག་ལབ་ཡ་དེ་མིག་དབང་ཁོ་རང་རེད། དབང་རྟེན་ཁོག་པའི་ནང་ལ་ཡོད་པའི་གཟུགས་ཅན་དྭངས་མ་ཅིག་ཁོ་རང་རེད། འོ་ད་དེ་དབྱེ་བ་ཕྱེ་དགོས་རེད། ཨོ། འདི་འདུག་བ། འདི་རེད། རང་རང་གི་དབང་རྟེན་ཁོག་པ་ལ་བརྟེན་པ། ད་ཤོག་གུ་42་དེ་དཀྱིལ་དེ་ལ་ཡོད་རེད། ད་དེ་ནས་རང་འབྲས་ད་དེ་ཞུ་བ། ད་མིག་གི་དབང་པོ་དེ་རང་རང་གི་དབང་རྟེན་ཁོག་པ་ལ་བརྟེན་ལབ་ཡ་གི་བརྟེན་ས་དེ། རྒྱུ་དང་འདི་འདྲའི་སྐད་ཆ་ག་ཡེ་ཡོད་མ་རེད་བ། རེད་བ། ཁོ་གཉིས་དུས་མཉམ་དུ་ཡོད་པའི་བཟོ་འདྲ་ཅིག་རེད་བ། རེད་བ། དཔེར་ན་ང་ད་ཅོག་རྐུབ་བཀྱག་སྒང་ལ་བསྡད་ཡོད་རེད། ང་བརྟེན་ས་གི་རྐུབ་བཀྱག་དེ་དང་ང་གཉིས་དུས་མཉམ་འདྲ་བོ་ཅིག་རེད། དེ་ནང་བཞིན་མིག་དབང་དང་མིག་དབང་བརྟེན་ས་གི་དབང་རྟེན་ཁོག་པ་གཉིས་དུས་མཉམ་འདྲ་བོ་བྱས། ད་ཡིན་ན་ཡང་མིག་དབང་དེ་འབྲས་བུ་ཡིན་པའི་ཆ་ནས་ཨ་ནི་རང་རང་གི་རྒྱུ་ཞིག་ལ་ཡང་བརྟེན་ཡོད་རེད། ཡང་མིག་དབང་ཁོ་རང་རྒྱུ་ཡིན་པའི་ཆ་ནས་རང་གི་འབྲས་བུ་ཞིག་ཡང་སྐྱེ་དགོས་ཀྱི་རེད། དེ་ཡིན་དུས་ད་དེ། རང་འབྲས་དབང་པོའི་རྣམ་པར་ཤེས་པ་སྐྱེད་པར་བྱེད། ད་འདི་ཤེས་དགོས་རེད། ཡང་མིག་དབང་དེ། དབང་པོ་འདི་ཚོ། མིག་དབང་ལ་སོགས་པའི་དབང་པོ་འདི་ཚོ་ཚང་མ་ཨ་ནི་རང་དང་དུས་མཉམ་པའི་རྟེན་དབང་རྟེན་ཁོག་པ་ཡོད་པ་མ་ཟད། རང་གི་འབྲས་བུ་ཡང་ཡོད་རེད་ལབ་པ་རེད། རང་གི་འབྲས་བུ་སྐྱེད་པར་བྱེད་མཁན་གྱི་རྒྱུ་རེད་ཟེར་བ་རེད། རེད་སོང་ང་། འོ་འདི་གཅིག་བྱས། འདི་བ་རང་འབྲས་དབང་པོའི་རྣམ་པར་ཤེས་པ་སྐྱེད་ཟེར་སོང་ང་། དབང་པོའི་རྣམ་པར་ཤེས་པ་ཟེར་དེ་འབྲས་བུ་རེད། འོ། དབང་པོའི་རྣམ་པར་ཤེས་པ་སྐྱེད་པར་བྱེད་པ་སྟེ། དཔེར་ན། མེ་ལོང་ལ་གཟུགས་བརྙན་ཤར་བ་བཞིན་དུ། ད་དཔེ་འདི་བཀོད་རེད། མེ་ལོང་ལ་གཟུགས་བརྙན་ཤར་བ་བཞིན་དུ། མིག་གི་དབང་པོར་ཡང་ཁ་དོག་དང་དབྱིབས་ཀྱི་གཟུགས་བརྙན་ཤར། མིག་གི་དབང་པོ་ཁོ་རང་ཁ་དོག་ཡིན་དབྱིབས་ཡིན་ལབ་ཀྱི་ཡོད་མ་རེད་ད། མིག་གི་དབང་པོ་ལ་ཁ་དོག་གི་རྣམ་པ་ཤར། དབྱིབས་ཀྱི་ཁ་དོག་དབྱིབས་ཀྱི་རྣམ་པ་ཤར་འདུག་སེ་ལབ་པ་རེད་སོང་ང་། མིག་གི་དབང་པོར་ཡང་ཁ་དོག་དང་དབྱིབས་ཀྱི་གཟུགས་བརྙན་ཤར་ཏེ། ཤར་བའི་སྒོ་ནས་མིག་གི་རྣམ་པར་ཤེས་པ་སྐྱེའོ་ལབ་རེད། རེད་སོང་ང་། མིག་གི་རྣམ་པར་ཤེས་པ་སྐྱེའོ་ལབ་རེད། འོ་ཡ། ད་འདི་ཟེར་དུས་ཙམ་པ། རྣམ་པ་ཚོ་གིས་དེ་རྟགས་ཅིག་བསྐྱོན་ནས་བཞག་ནས། མིག་གི་དབང་པོ་ལ་ག་རེ་ཤར་གྱི་རེད་ས། མིག་གི་དབང་པོ་ལ་ཁ་དོག་གི་རྣམ་པ་ཤར། དབྱིབས་ཀྱི་རྣམ་པ་ཤར་གྱི་རེད་ལབ་སོང་ང་། ལབ་སོང་ང་། ད་འདི་ལ་ཡ་དོགས་གཅོད་བྱེད་ཀྱི་ཡིན་ན། རྟགས་གསལ་འདྲ་བོ་ཅིག་རིགས་པའི་དཔྱད་པ་རེ་བྱེད་ཀྱི་ཡིན་པ་ཡིན་ན་ག་རེ་བྱས་ཡོད་རེད་ལབ་ན། ཁ་སང་ང་ཚོ་ཤེས་པའི་མཚན་ཉིད་དེ་ལ་ག་རེ་བཞག་སོང་། གསལ་ཞིང་རིག་པ། ཤེས་པའི་མཚན་ཉིད་ཡིན་པ། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་ཡིན་པ། ད་གསལ་ཞིང་རིག་པ་ཞེས་པའི་ཤེས་པའི་མཚན་ཉིད་ཆགས་དུས་གསལ་ཟེར་དེ་གི་འགྲེལ་བཤད་ག་རེ་བརྒྱབ་སོང་། ཡུལ་ཤེས་བྱ་གི་ཡུལ་དེ་ཚོ་ཤེས་པ་དེ་ལ་གསལ་བ་ཟེར་དུས་སྣང་བ་དེ་རེད་བ། ད་སྣང་སྣང་ཟེར་ཡ་དེ་ཤར་ཡ་དེ་རེད་བ། རེད་བ། བྱས་ཙང་ཀ་ད་རྟགས་གསལ་ག་རེ་བཏང་ཆོག་གི་རེད་ལབ་ན། མིག་གི་དབང་པོ་ཆོས་ཅན། ཤེས་པ་ཡིན་པར་ཐལ། གསལ་བ་ཡིན་པའི་ཕྱིར་ལབ་ཆོག་རེད། ཧ་གོ་སོང་ང་། ཧ་གོ་སོང་ང་། གསལ་བ་ཡིན་པའི་ཕྱིར། ད་འདི་ལ་ཡ་ཟིན་མཚམས་བྱས་ནས་གསལ་བ་ཙམ་གྱིས་ཤེས་པ་ཟེར་གི་མ་རེད། གསལ་ཞིང་རིག་པ་ཟེར་ཁྱད་ཆོས་གཉིས་ཚང་ན་ཤེས་པ་ཟེར་གི་རེད་ལབ་སྲིད་གི་རེད། ད་ ད་འདི་ལབ་པ་ཡིན་ན། འོ་ན་གསལ་བ་ཡིན་ན་ཤེས་པ་ཡིན་པས་མ་ཁྱབ། ཤེས་པ་ལ་ཡིན་གཅིག་མིན་གཅིག་གསལ་ཞིང་རིག་པ་ཡིན་དགོས་པར་ཐལ་འདོད་ལབ་ར། ཨ་ནི་གསལ་བ་ཡིན་ན་ཤེས་པ་ཡིན་པས་ཁྱབ་པར་ཐལ། ཤེས་པ་དང་གསལ་བ་གཉིས་དོན་གཅིག་ཡིན་པའི་ཕྱིར་བཏང་བ་རེད། དོན་གཅིག་ཡིན་པའི་རྒྱུ་མཚན་ཁྱེར་ཤོག་ཟེར་དུས་ཁ་སང་ངེད་ཀྱི་བློ་རིག་གི་ལུང་དྲངས་ཡིན་པ་འོག་ལ། རེད་བ། ཤེས་པ། རིག་པ། གསལ་བ། ག་རེ། གསལ་ཞིང་རིག་པ། ཤེས་པ་བྱས། རིག་པ་བྱས། ཨ་ནི་རྣམ་པར་ཤེས་པ་བྱས་མ་རེད། ཤེས་པ། རིག་པ། ཨ་ནི་གསལ་བ། ག་རེ་བཞི་ཡོད་རེད། དོན་གཅིག་ཡིན་ཟེར་ཏེ། ཨོ་བློ་བློ་ཏག་ཏག་རེད། ཨོ་ཡ། ཁོ་ཚོ་བློ་ལ་འགན་འདུག་ད་འགྲིག་ཤག་ག་རེ་ཟེར་སོང་། བློ་དང་། རིག་པ། ཤེས་པ། གསལ་བ་བཞི་དོན་གཅིག་ཡིན་ཡོད་བ། ལུང་གསལ་པོ་ཁ་སང་གསལ་པོ་བཏོན་ཡོད་བ། བློ་རིག་ཁ་ཐུག་ཡོད་བ། བྱས་ཙང་ཀ་གསལ་བ་ཡིན་ན་ཤེས་པ་ཡིན་པས་ཁྱབ་ཐལ། ཨ་ནི། ཡོངས་འཛིན། ག་རེ་ཡིན་གོ་འདི་མཛད་མཁན་དེ། ཨ་ནི། ཨཱརྱ་ཡོངས་འཛིན། ཨཱརྱ་ཡོངས་འཛིན་གྱི་དགོངས་པ་ཡིན་པའི་ཕྱིར་ཏེ། བློ་རིག་ལས། དེ་ཡིས་མཛད་པའི་བློ་རིག་ལས། བློ་དང་རིག་པ། བློ་དང་རིག་པ་ཤེས་པ། བློ་དང་རིག་པ་ཤེས་པ་དང་གསལ་བ་རྣམས་ནི་དོན་གཅིག་ཡིན། ཞེས་གསུངས་པའི་ཕྱིར། ད་ལུང་འདི་དྲངས་དགོས། འགྲིག་སོང་ཨ། འགྲིག་སོང་ཨ། ད་གསལ་བ་ཡིན་ན་ཤེས་པ་ཡིན་པས་ཁྱབ་ལབ་ན། གནོད་པ་ག་རེ་བཏང་དགོས་རེད། རིག་པ་ད་ལྟ་འདི་བཏང་བ་ད། དབང་པོ་ལྔ་ཆོས་ཅན། མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ་ལྔ་ཆོས་ཅན། ཤེས་པ་ཡིན་པར་ཐལ། གསལ་བ་ཡིན་པའི་ཕྱིར། གསལ་བ་ཡིན་པར་ཐལ། ཡུལ་གསལ་བ་ཡིན་པའི་ཕྱིར། ཡུལ་གསལ་བ་ཡིན་པར་ཐལ། ཡུལ་སྣང་བ་ཡིན་པའི་ཕྱིར། ཡུལ་སྣང་བ་ཡིན་པར་ཐལ། ཡུལ་ཤར་བ་ཡིན་པའི་ཕྱིར། ཡུལ་ཤར་བ་ཡིན་པར་ཐལ། ཚན་རིག་དེབ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་ལྔ་པ་ལས། མིག་གི་དབང་པོར་ཡང་ཁ་དོག་དང་དབྱིབས་ཀྱི་གཟུགས་བརྙན་ཤར་ཏེ་ཞེས་གསུངས་པའི་ཕྱིར། འདུག་བ། འདུག་བ། འོ་དེ་ནམ་རྒྱུན་ང་ཚོ་དོགས་གཅོད་བྱེད་དགོས་པ། རྟགས་གསལ་བཏང་དགོས་པ་རེད། རེད་སོང་བས། རྟགས་གསལ་དེ་འདྲས་བཏང་དགོས་པ་རེད། ད་རྟགས་གསལ་བཏང་ན། འོ་ཡ་ཁྱེད་རང་ཚོ་དེ་ཐོ་ཅིག་སྐྱོན་ཤག་རེད་སོང་ཨ། འོ་དེ་ཚོ་ཡག་པོ་ཡོད་རེད། དོགས་པ་བསླང་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། རེད་བ། འོ་ད་འདི་འདྲས་བྱས་ནས། ད་འདི་རེད་དོ། དེ་མིག་གི་དབང་པོར་ཡང་ཁ་དོག་དང་དབྱིབས་ཀྱི་གཟུགས་བརྙན་ཤར་ཏེ། མིག་གི་རྣམ་པར་ཤེས་པ་སྐྱེའོ་ཟེར་འདུག་བ། འོ་ད་དེ་ཟེར་དུས་ཙམ་པ་གསལ་ཟེར་ཡ་དེ་ཡུལ་ཤར་བ་ཙམ་ལ་ལབ་ན་སྐྱོན་དེ་ཡོང་ཡ་ཉེན་ཁ་འདུག་བ། འོ་ད་དེ་ཡིན་དུས་ཡང་བསྐྱར་བསམ་བློ་བཏང་དགོས་པ་རེད། ད་འདི་འགྲིག་སོང་། ད་དེ་ནས་འོ། རང་འབྲས་མིག་གི་རྣམ་པར་ཤེས་པས། ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་དེ་མིག་གི་དབང་པོའི་མཚན་ཉིད། འོ་ད་གཞུང་མ་མིག་དབང་གི་མཚན་ཉིད་ག་རེ་རེད་ཟེར་ན་དེ་བཞག་འོ་དེ། རང་འབྲས་ཟེར་དུས་ཁོ་ལ་འབྲས་བུ་ཅིག་དགོས་རེད། མིག་དབང་དེ་གི་རང་འབྲས་ག་རེ། མིག་གི་རྣམ་པར་ཤེས་པས་བྱས། རང་འབྲས་མིག་གི་རྣམ་པར་ཤེས་པ་དེ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱས་ཟེར་དུས་ཙམ་པ། ཨ་ནི། བདག་རྐྱེན་ཟེར་དུས། འབྲས་བུ་དེ་རང་དབང་དུ་སྐྱེད་པར་བྱེད་པའི་རྐྱེན་དེ་ལ་བདག་རྐྱེན་ཟེར་གྱི་ཡོད་རེད། བྱས་ཙང་ད་འབྲས་བུ་དེ་རང་དབང་དུ་སྐྱེད་པར་བྱེད་པའི་རྐྱེན་ལ་ཐུན་མོང་གཅིག་དང་ཐུན་མོང་མ་ཡིན་པ་གཉིས་ཡོད་པའི་ནང་ནས་ཐུན་མོང་མ་ཡིན་པ་དེ་སྐད་ཆ་བཤད་ཀྱི་ཡོད་རེད་ད། རང་འབྲས་མིག་གི་རྣམ་པར་ཤེས་པས་ཐུན་མོང་མ་ཡིན་པའི་བདག་རྐྱེན་བྱས་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་དེ་མིག་གི་དབང་པོའི་མཚན་ཉིད། ད་འདི་ནང་ལ་རིགས་སུ་གནས་པ་ག་རེ་བྱས་ནས་ལབ་པ་རེད། མཚན་ཉིད་ཟེར་མཁན་དེ་དཔེ་ཁྱབ་པ་དགོས་རེད་བ། དེ་ཡིན་ན་དེ་ཡིན་པས་ཁྱབ་ལབ་དགོས་རེད་བ། དེ་ཁྱབ་པ་དེ་བསྟན་པའི་ཆེད་དུ། མ་ཁྱབ་པའི་སྐྱོན་སྤང་བའི་ཆེད་དུ། ཨ་ནི་ཆ་ཐམས་ཅད་ནས་དཔེ་མཚན་ཉིད་རིང་པོ་ཆགས་ན་ཡང་། ཨ་ནི་ཁྱབ་རྟགས་ཅིག་ཏག་ཏག་ཅིག་ངེས་པ་དྲངས་པའི་ཆེད་དུ། ཨ་ནི་ཚིག་རིང་པོ་བཟོ་དགོས་རེད། བྱས་ཙང་རིགས་སུ་གནས་པ་ལབ་དགོས་ག་རེ་ལབ་ན། ད་དོ་སྣང་སྤྲད་ཨ། མིག་གི་དབང་པོ་ཡིན་ན་ལབ་ར་སོང་ཨ། ད་ལྟ་མིག་ཤེས་བཤད་སོང་ཨ། མིག་ཤེས་བཤད་ཀྱི་འདུག་བ། མིག་གི་དབང་པོ་ཡིན་ན། རང་འབྲས་མིག་ཤེས་སྐྱེས་པས་ཁྱབ་ཀྱི་ཡོད་མ་རེད། ཧ་གོ་སོང་ཨ། གལ་ཏེ་འདི་ལ་རིགས་སུ་གནས་པ་མ་ལབ་པ་བྱས། རང་འབྲས་མིག་གི་རྣམ་པར་ཤེས་པའི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་གཟུགས་ཅན་དང་བ་དེ་ལབ་ན། ཧ་གོ་སོང་ཨ། ང་ཚོ་དགོང་དག་མར་ཉལ་བསྡད་ཡོང་དུས་གཉིད་ཀྱི་སྐབས་ལ་མིག་གི་དབང་པོ་ཡོད་ལ་རེད་བ། རེད་བ། དགོང་དག་མར་ཉལ་ཡོང་དུས་མིག་གི་དབང་པོ་ཡོད་རེད་བ། ཡིན་ནའི་དེ་མིག་གི་དབང་པོ་དེ་གིས་རང་གི་འབྲས་བུར་གྱུར་པའི་མིག་གི་ཤེས་པ་སྐྱེ་གི་རེད་བས། དགོང་དག་ཆུ་ཚོད་8་ཉལ་ན། མིག་གི་དབང་པོ་དེ་གིས་རང་འབྲས་མིག་ཤེས་སྐྱེ་གི་རེད་བས། སྐྱེ་གི་མ་རེད། ཡིན་ན་ཡང་མིག་དབང་རེད་བ། ད་བྱས་ཙང་ད་རང་འབྲས་མིག་ཤེས་སྐྱེ་གི་མེད་ཙང་། ད་མིག་དབང་ཡིན་པ་ཧ་གོ་ཡའི་དོན་དག་ལ་རང་འབྲས་མིག་ཤེས་སྐྱེ་གི་མ་རེད་དེ། སྐྱེས་པའི་རིགས་སུ་གནས་པ་རེད་ཟེར་འདུག་ལབ་ད། རིགས་སུ་གནས་པ་ཟེར་ཡ་དེ་གིས་བསྡུ་ཡོང་གི་ཡོད་རེད་ད། ཧ་གོ་སོང་ཨ། བྱས་ཙང་ཀ་མིག་དབང་ཡིན་ན་རང་འབྲས་མིག་ཤེས་སྐྱེས་པའི་རིགས་སུ་གནས་པ་ཡིན་པས་ཁྱབ་ད་འདོད་རེད། རང་འབྲས་མིག་ཤེས་སྐྱེས་པས་ཁྱབ་ད་ཁྱབ་ཀྱི་མ་རེད། གཉིད་ཁུག་པའི་གནས་སྐབས་ཀྱི་མིག་དབང་ཆོས་ཅན་དེ་ལབ་པ་རེད། བྱས་ཙང་མཚན་ཉིད་ལབ་ཡ་དེ་དཔེ་རྩ་ཆེན་པོ་རེད་ད། བསམ་བློ་མང་པོ་བཏང་ནས་དཔེ་སྐྱོན་ཚང་མ་བཀག་ནས་ མ་ཁྱབ་མ་ཁྱབ་ཁྱབ་བྱེད་མི་སྲིད་པའི་སྐྱོན་ཚང་མ་བཀག་ནས་བཟོས་ཡོང་གི་འདུག་བ། དེ་དངོས་གནས་དྲང་གནས་དཔེ་སློབ་སྦྱོང་བྱེད་སྟངས་འདི་ནག་པོ་ཞེ་པོ་རེད་ཤག་འོ་ད་དེ་འདྲ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་འདུག་བ། རང་འབྲས་མིག་གི་རྣམ་པར་ཤེས་པའི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱས་པས་ལབ་རེད། ད་ཡང་རིགས་སུ་གནས་པ་ལབ་རེད། རིགས་སུ་གནས་པ་མ་ལབ་པ་བྱས་བདག་རྐྱེན་བྱས་པ་གཅིག་པོ་ལབ་ན། ཨ་ནི་གཉིད་ཁུག་པའི་གནས་སྐབས་ཀྱི་མིག་དབང་ཆོས་ཅན། མིག་དབང་མ་ཡིན་པར་ཐལ། རང་འབྲས་མིག་གི་རྣམ་པར་ཤེས་པའི་ཐུན་མོང་མ་ཡིན་པའི་བདག་རྐྱེན་མི་བྱེད་པའི་ཕྱིར་ལབ་དུས་ཁག་པོ་ཆགས་ཀྱི་ཡོད་རེད་བ། ད་འདི་མིག་དབང་ཡིན་པ་མཚོན་པའི་ཆེད་དུ་རང་འབྲས་ཐུན་མོང་མ་ཡིན་པའི་བདག་རྐྱེན་བྱས་པས་རིགས་སུ་གནས་པ་རེད། རིགས་སུ་གནས་པ་ཟེར་དུས་ཙམ་པ་ག་རེ། རང་འབྲས་ད་ལྟ་གཉིད་ཁུག་པའི་གནས་སྐབས་ལ་རང་འབྲས་མིག་ཤེས་མ་སྐྱེ་ཡ་དེ་གཉིད་ཁུག་པའི་རྐྱེན་གྱིས་རེད་མ་གཏོགས། གལ་ཏེ་གཉིད་མ་ཁུག་པ་ཡིན་ན། དབང་པོ་དེ་མིག་གི་དབང་པོ་དེ་གིས་རང་འབྲས་མིག་ཤེས་ཏག་ཏག་སྐྱེ་ཐུབ་ཀྱི་ཡོད་རེད་ལབ་རེད། བྱས་ཙང་གཉིད་ཁུག་པའི་གནས་སྐབས་ལ་རྐྱེན་གཅིག་གི་ཐོག་ནས་མ་སྐྱེ་བ་ཆགས་རེད། ཡིན་ནའི་སྐྱེ་ཐུབ་ཡ་གི་རིགས་སུ་གནས་པ་ཏན་ཏན་རེད་ད་ལབ་ད་རེད་སོང་བ། འོ་ད་འདི་ཡག་པོ་འདུག་བ། འོ་ད་དེ་རེད། རིགས་སུ་གནས་པའི་ནང་གི་གཟུགས་ཅན་དང་བ་དེ་མིག་གི་དབང་པོའི་མཚན་ཉིད། ད་དེ་ནང་བཞིན་བྱས། དེ་ཡིས་རྣ་བའི་དབང་པོ་སོགས་བཞི་ཡི་མཚན་ཉིད་འཇོག་ཚུལ་ཡང་ཤེས་སོ། ད་ཡ་སྦྱར་ད་ཡ། རྣ་བའི་དབང་པོ་ལ་སྦྱར་ན་ག་འདྲས་སྦྱར་ག་རང་འབྲས་མིག་ཤེས་ལབ་ཡས་ཀྱི་ཚབ་ལ་རྣ་ཤེས་ལབ་རྒྱུ་རེད། རྣ་བའི་དབང་པོ་ས་ན་བཏགས་རྣ་ཡི་དབང་པོ་ལ་ལབ་ན་རང་འབྲས་རྣ་ཤེས་ལབ་རྒྱུ་རེད། དེ་ནང་བཞིན་ལུས་ལ་སྦྱར་ན་རང་འབྲས་ལུས་ཤེས་ལབ་རྒྱུ་རེད། རེད་སོང་བ། འདུག་སེ་བྱས་ནས་འགྱུར་བ་བཏང་ཡ་རེད། གཞན་གཅིག་པ་གཅིག་རྐྱང་རེད་ལ་གཞན་དག་ཡ་རེད་སོང་བ། དེ་ཡིས་རྣ་བའི་དབང་པོ་སོགས་བཞི་ཡི་མཚན་ཉིད་འཇོག་ཚུལ་ཡང་ཤེས་སོ། དེ་ཡི་ཁུངས་དེ་ཚོ་དེ་ཡང་མངོན་པ་ཀུན་བཏུས་ལས། མིག་གི་དབང་པོ་གང་ཞེ་ན། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ། ད་འདི་ལབ་དུས། མིག་གི་དབང་པོ་དེ་གཟུགས་ཅན་རེད་བ། གཟུགས་ཅན་ཡིན་པ་ཡིན་ཙང་གཟུགས་ཅན་གྱི་ནང་ནས་གཟུགས་ཅན་རགས་པ་རེད་བ། མིག་གི་དབང་པོ་དེ་གཟུགས་ཅན་རགས་པ་ཡིན་པ་ཡིན་ཙང་། འབྱུང་བ་ཆེན་པོ་བཞི་ས་ཆུ་མེ་རླུང་གི་འབྱུང་བ་དེ་གི་རྒྱུ་བྱས་ནས་ཡོང་དགོས་པ་རེད། འོ་དེ་ཡིན་ཙང་། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ། མིག་གི་རྣམ་པར་ཤེས་པའི་རྟེན་ཡིན་པ། གཟུགས་དང་བ། གཟུགས་ཅན་ཡིན་པ་ལ་དྭངས་མ་ཡིན་མཁན། ཁྱད་ཆོས་གསུམ་བཤད་སོང་ཡ། ག་རེ་ཟེར་སོང་ཡ། མིག་གི་དབང་པོ་དེ་ཁྱད་ཆོས་ག་ཚོད་འདུག་གསུམ། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་ཟེར་དུས། འབྱུང་བ་ཆེན་པོ་བཞི་ས་ཆུ་མེ་རླུང་འབྱུང་བ་བཞི་གི་རྒྱུ་བྱས་ནས་བྱུང་བསྡད་པ་ཡིན་པ་ལ་རེད། འདི་གི་གཟུགས་ཅན་ཡིན་པ་བསྟན་རེད། མིག་གི་རྣམ་པར་ཤེས་པའི་རྟེན་ཟེར་དུས། རང་གི་འབྲས་བུར་གྱུར་པའི་མིག་གི་རྣམ་པར་ཤེས་པའི་གི་ཐུན་མོང་མ་ཡིན་པའི་གི་བདག་རྐྱེན་གྱི་རྟེན་བྱེད་མཁན་ཅིག་རེད། ཁྱད་ཆོས་གཉིས་བསྟན་རེད། གཟུགས་དང་བའོ་ཞེས་པའི་ཚིག་དེ་གིས་བཅད་ཡ་གཏུབ་ཡ་ལྗིད་ཁོག་བཀྱག་ཡ་དེ་འདྲ་ཡོད་མ་རེད། དྭངས་མ་ཅིག་རེད་ཟེར་བསྟན་རེད། གསུམ་བསྟན་སོང་བ་གསུམ། འོ་ད་དེ་རེད་ད། ཐོ་སྐྱོན་ཨ། མིག་དབང་ཁྱད་ཆོས་གསུམ་ལྡན་བཤད་རེད་ད་དེ། ཞེས་སོགས་འབྱུང་བ་ལྟར་རོ། བྱས་ད་འདི་བར་དུ་འགྲིག་ཤག་དབང་པོ་ལྔ་སོ་སོའི་བྱེད་ལས་ཀྱང་ད། འོ་ན་དབང་པོ་ལྔ་སོ་སོའི་བྱེད་ལས་ག་རེ་རེད་ལབ་ད། བྱེད་ལས་ཟེར་དུས་ཙམ་པ་རང་རང་སོ་སོའི་གི་ལས་ཀ་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་རེད། ལས་ཀ་བྱེད་སྟངས་མི་འདྲ་བ་དེ། དབང་པོ་ལྔ་སོ་སོའི་བྱེད་ལས་ཀྱང་། རྣལ་འབྱོར་སྤྱོད་པའི་ས་ལས། འདི་ཕལ་ཆེར་དེ་ཡིན་པ་ཡོད། སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ས་སྡེ་ལྔ་རེད་བ། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བྱམས་ཆོས་སྡེ་ལྔ་ཡོད་རེད་བ། དེའི་འགྲེལ་པ་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ས་སྡེ་ལྔ་ཡོད་རེད། ས་སྡེ་ལྔ་གི་ནང་གི་རྣལ་འབྱོར་སྤྱོད་པའི་ས་ཟེར་དེ་ལུང་དྲངས་འདུག་བ། རྣལ་འབྱོར་སྤྱོད་པའི་ས་ལས། དེ་ལ་ཟད་པར་མ་གྱུར་གྱི་བར་དུ་གཟུགས་རྣམས་ལ་ལྟ་བའི་ཕྱིར། ཟད་པར་མ་གྱུར་གྱི་བར་དུ་ཟེར་དུས་ད་མ་རྫོགས་པ། ད་ཟད་པ་ཟེར་དུས་ཙམ་པ་རྫོགས་པ་རེད་བ། མཐའ་ཟད་པ། མཐའ་མེད་པ་ཆགས་ཡ་དེ་རེད་བ། ཟད་པར་མ་གྱུར། ཟད་ཚར་ན་བྱས་ཡོད་མ། ཟད་པར་མ་གྱུར་གྱི་བར་དུ་གཟུགས་རྣམས་ལ་ལྟ་བའི་ཕྱིར། སྤྱོད་ཅིང་། ཟད་པར་མ་གྱུར་གྱི་བར་དུ་གཟུགས་རྣམས་ལ་ལྟ་བའི་ཕྱིར་སྤྱོད་པས་ན་མིག་གོ། བྱས་ཙང་མིག་ཟེར་ཡ་དེ། མིག་ལབ་ཡ་དེ་གཟུགས་ཀྱི་སྐྱེ་མཆེད་ལ་ལོངས་སུ་སྤྱོད་མཁན་ཅིག་རེད། ཇི་སྲིད་གཟུགས་ཀྱི་སྐྱེ་མཆེད་མ་རྫོགས་པ། མཐའ་ལ་མ་སླེབས་པ་དེ་སྲིད་དུ་མིག་གིས་མཐོང་ཐུབ་ཀྱི་རེད། མིག་གིས་ལོངས་སྤྱོད་ཀྱི་རེད། ད་གཟུགས་དེ་རྫོགས་སོང་ན་མིག་གིས་ལོངས་སྤྱོད་ཡ་ཡོད་མ་རེད་བ། རེད་བ། མེད་པ་ཆགས་ཚར་བ། འོ་འདི་གསུང་གོ། དེ་ལ་སྤྱོད་ཅིང་ཟད་པར་མ་གྱུར་གྱི་བར་དུ་གཟུགས་རྣམས་ལ་ལྟ་བའི་ཕྱིར་སྤྱོད་པས་ན་མིག་གོ། ལྟ་བའི་ཕྱིར་སྤྱོད་པས་ན་མིག་གོ། ཟེར། ད་འདི་ནང་ལ་ཡང་ངས་དོགས་པ་ཞིག་བསླང་ག་འདི་ནང་ལ་ག་རེ་གསུངས་སོང་། ལྟ་བའི་ཕྱིར་སྤྱོད་པས་ན་མིག་གོ་ཟེར་ཨ་སོང་། ལྟ་བའི་ཕྱིར་སྤྱོད་པས་ན་མིག་གོ་ཟེར་སོང་ཨ། འོ་ན་མིག་ཆོས་ཅན། གཟུགས་རྣམས་ལ་ལྟ་བར་ཐལ། ཡ་ལན་སྐྱོན་ཤོག་ཡ། ནང་པའི་ཚན་རིག་པ་ཚོ་ལན་སྐྱོན་ཤོག་མིག་ཆོས་ཅན། གཟུགས་ལ་ལྟ་བར་ཐལ། དེ་ར་འདི་ཕ་གི་དཔེ་ཆ་ན་འདུག་བ། དེ་ལ་ཟད་པར་མ་གྱུར་གྱི་བར་དུ་གཟུགས་རྣམས་ལ་ལྟ་བའི་ཕྱིར་ལ་སོང་བ། སུའི་མིག་གི་རེད་བ། ལྟ་མཁན་མིག་རེད་བ། ལྟ་བའི་ཕྱིར་སྤྱོད་ཅིང་ཟད་པར་མ་གྱུར་གྱི་བར་དུ་གཟུགས་རྣམས་ལ་ལྟ་བའི་ཕྱིར་སྤྱོད། སྤྱོད་ཟེར་དུས་ལོངས་སུ་སྤྱོད་པ་རེད་བ། བྱས་ཙང་མིག་གིས་གཟུགས་ལ་ལྟ་བའི་སྒོ་ནས་གཟུགས་ལོངས་སུ་སྤྱོད་ཀྱི་ཡོད་ལབ་རེད་བ། ཡ། མིག་གིས་དབྱིབས་དང་ཁ་དོག་ལ་སོགས་པའི་གཟུགས་ཅན་འདི་ཚོ་ལ་མིག་གིས་ལྟ་བར་ཐལ། ལྟ་བ་ཡིན་ཙང་བལྟས་ཡོང་དུས་ཙམ་པ་མཐོང་བར་ཐལ། མཐོང་ཟེར་སོང་ཨ་ནི་སྣང་ཚར་སོང་། འོ་དེ་ཡིན་ཙང་མིག་ཆོས་ཅན་གསལ་བ་ཡིན་པར་ཐལ། མིག་ཆོས་ཅན་གསལ་བ་ཡིན་པར་ཐལ། ཡིན་པར་ཐལ། གཟུགས་གསལ་བ་ཡིན་པའི་ཕྱིར། ཡིན་པར་ཐལ། གཟུགས་མཐོང་བའི་ཕྱིར། གཟུགས་མཐོང་བ་ནི་གཟུགས་མ་མཐོང་ན་གཟུགས་ལ་ལྟ་མ་མཐོང་ཟེར་མཁན་དེ་ཡིན་པར་ཐལ། ད་མཐོང་ཡ་ཆེད་དུ་ལྟ་མཐོང་གི་ཡོད་མ་རེད། ལྟ་ཡིན་དུས་མཐོང་གི་ཡོད་ཀྱི་རེད་བ། ད་མཐོང་བ་ཡིན་ན་སྣང་བར་ཐལ། སྣང་སོང་ན་གསལ་བར་ཐལ། འོ་ད་རྟགས་གསལ་འདི་འདྲ་སླེབས་པ་རེད་ད། རེད་སོང་ཨ། དེ་རྟགས་གཅིག་བརྒྱབ་བཞག་ངས་ད་གིན་དོགས་པ་བསླངས་སོང་ཨ། བྱས་ཙང་ལུང་དྲང་གིན་ནི་འདི་དྲང་ཡ་འདུག་བ། ཡ་མིག་གིས་གཟུགས་ལ་ལྟ་གི་ཡོད་རེད་ལྟ་གི་ཡོད་མ་རེད། ལ། མིག་རིལ་གྱིས་ད་ལྟ་གི་ཡོད་པ་གསལ་པོ་འདུག་བ། མིག་གི་དབང་པོ་གང་དུ་ཡོད་སའི་གི་རྟེན་ཁོག་པ་མིག་རིལ་རིལ་འདི་གིས་ད་ལྟ་གི་ཡོད་པ་གསལ་པོ་རེད་བ། རེད་བ། ད་ཡིན་ནའི་མིག་རིལ་རིལ་འདི་གིས་ལྟ་ཡོང་དུས་མིག་དབང་འདི་གིས་གཟུགས་ལ་ལྟ་གི་ཡོད་རེད་ཡོད་མ་རེད། ལ། ལྟ་གི་མེད་ལབ་ན་དཔེ་ཡ་མཚན་པོ་ཡོད་རེད། ཡང་མ་ལྟ་ལབ་ན་སྐྱོན་ཡོད་རེད། མིག་དབང་གིས་གལ་ཏེ་གཟུགས་དེ་ལ་ལྟ་གི་མེད་ན། ཨ་ནི་མིག་གི་རྣམ་པར་ཤེས་པ་དེ་གིས་གཟུགས་ག་འདྲ་ཟེར་ནས་ཤེས་ཀྱི་ཡོད་རེད་ད། ད་འདི་འགྲེལ་བཤད་རྒྱབ་ཁག་པོ་ཞུ་བ་རེད་ད། རེད་བ། བྱས་ཙང་མིག་གི་རྣམ་པར་ཤེས་པ་གིས་གཟུགས་ཤེས་ཀྱི་ཡོད་རེད་བ། དེ་གཟུགས་ཤེས་ཡ་དེ་ལ་ག་རེ་བྱེད་དགོས་བ་རེད། མིག་གི་དབང་པོ་དེ་གིས་གཟུགས་ལ་བལྟས། གཟུགས་ཀྱི་རྣམ་པ་དབྱིབས་དང་ཁ་དོག་ག་རེ་ཡོད་པ་དེ་དབང་པོ་དེ་ལ་ཤར། དབང་པོ་དེ་ལ་ཤར་བ་དེ་དབང་ཤེས་དེ་གིས་ངོས་འཛིན་བྱེད་དགོས་རེད་བ། ཨོ་ད་དེ་དེ་ཟེར་ནས་རེད་བ། བྱས་ཙང་དེ་ཟེར་དུས་མ་ལྟ་ལབ་ནའི་འགྲིག་གོ་མ་ལྟ་ལབ་པ་ཡིན་ནའི་དོགས་པ་ལངས་དགོས་རེད། བྱས་ཙང་དེ་ཡིན་པ་ཡིན་དུས་དཔྱད་པ་བྱེད། ལྟ་བའི་ཕྱིར་ལྟ་བའི་ཕྱིར་སྤྱོད་པས་ན་མིག་གོ། འདི་ལ་གྲགས་པ་རྣམས་དམིགས་ཤིང་། འདི་ལ་གྲགས་པ་རྣམས་དམིགས་པས་སྣང་བའོ། གར་ད་གྲགས་ག་གྲགས་བྲིས་འདུག་བ། གྲགས་ཟེར་དུས་ཟེར་བའི་སྐད་ཆ་རེད། རེད་བ། སྒྲ། སྒྲ་དེ་ཨ་མཆོག་ལ་ཟེར་བ། ད་གང་ལྟར་སྣང་བ་ཤར་བའི་སྐད་ཆ་རེད། སྒྲ་གྲགས་ཟེར་དེ་སོང་ཨ། འོ་ཡ། བྱས་ཙང་འདི་ཟེར་དུས་ཡ་རྣ་བའི་དབང་པོ་དེ་ལ་སྒྲ་གྲགས་ད། ད་སྒྲ་གྲགས་ཡོང་དུས་སྒྲ་གོ་གི་ཡོད་ཀྱི་རེད་བ། ཡ། རྣ་བའི་དབང་པོ་གིས་སྒྲ་ཨ་གོ། རྣ་བའི་དབང་པོས་སྒྲ་གོ་གི་རེད་གོ་གི་མ་རེད། རྣ་བའི་དབང་པོས་སྒྲ་གོ་གི་རེད་བ། ད་རྣ་བའི་དབང་པོ་གིས་སྒྲ་གོ་སོང་ན་འོ་ན་རྣ་བའི་དབང་པོ་ཆོས་ཅན་ཁྱོད་ལ་སྒྲ་སྣང་བར་ཐལ། སྒྲ་སྣང་སོང་བ། སྣང་སོང་ན་རྣ་བའི་དབང་པོ་ཆོས་ཅན་གསལ་བ་ཡིན་པར་ཐལ། སྒྲ་གསལ་བའི་ཕྱིར། སྒྲ་སྣང་བའི་ཕྱིར། སྒྲ་གྲགས་པའི་ཕྱིར། འོ་ད་འདི་འདྲས་ཡང་རྩོད་པ་རྩོད། ད་འདི་འོ་དེ། དྲི་རྣམས་སྣོམ་ཞིང་དྲི་རྣམས་སྣོམ་པས་ན་སྣའོ་ལབ་རེད་བ། དྲི་མ་སྣོམ་པ། དྲི་མ་སྣོམ་པ་ཟེར་ན་ག་རེ་ཟེར་དགོས་རེད། དྲི་མ་ཚོར་བ་དེ་རེད་བ། དྲི་མ་ཚོར་བ་དེ་རེད་བ། འོ་ཡ། རྣ་བའི་དབང་པོ་ཆོས་ཅན་དྲི་མ་ཚོར་བར་ཐལ། ཚོར་ན་དྲི་མ་ཤེས་ཡ་ཐལ་ཡང་། ཚོར་སྣང་མ་ཤེས་ཟེར་མཁན་དེ་ཡིན་པར་ཐལ། ད་དེ་ནི་འདི་འོ་དེ། བཀྲེས་པས་ཉམ་ཆུང་བ་བསལ་བ་དང་། ཉམ་ཆུང་བ་ཟེར་གྱི་འདུག་བ། སེམས་ཆུང་ཆུང་བྱས་པའི་སྐད་ཆ་ལ་གོ་དགོས་མ་རེད། ཉམ་ཆུང་བ་ཞེས་པ་དེ་སྐབས་རེ་སྡུག་བསྔལ་བ་ལ་གོ་དགོས་རེད། གྲོད་ཁོག་ལྟོགས་ནས་སྡུག་བསྔལ་བ་དེ་ལ་བཀྲེས་པས་ཉམ་ཆུང་བ། དེ་འདྲའི་གི་གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་ཕར་བསལ་ཡག་གི་དོན་དག་ལ་ཨ་ནི་རོ་ཁ་ལག་ཟ་གི་ཡོད་རེད་བ། རེད་བ། འོ་འདི་ཟེར་དགོས་དེ། བཀྲེས་པས་ཉམ་ཆུང་བ་བསལ་བ་དང་། བསལ་ཟེར་དུས་མེད་པ་བཟོས་པ། བཀྲེས་པས་ཉམ་ཆུང་བ། བཀྲེས་པའི་སྡུག་བསྔལ་སེལ་བ་དང་། འགྱོད་པ་སེལ་བའི་ཆེད་དུ་རོ་ཡི་སྐད་ཆ། འགྱོད་པ་རྣམ་པ་སྣ་ཚོགས་ལ་འདྲིས་པས་འབོད་པར་བྱེད་པས་ན་ལྕེའོ། ལུས་འདི་ནི་དབང་པོ་ཟད་པར་གྱི་རྗེས་སུ་སོང་བས་ན་ལུས་སོ་ཞེས། མ་ཟད་བར་དུ་གཟུགས་རྣམས་ལ་ལྟ་བས་ན་མིག་དང་། སྒྲ་གྲགས་པ་རྣམས་སྣང་བས་ན། དེ་གསལ་པོ་འདུག་སྟེ། སྒྲ་གྲགས་པ་རྣམས་སྣང་བས་ན་ཟེར་དོ། ས་ན་དང་སྣང་ང་སྣང་ཨ་འདུག་བྱས་ཙང་དེ་ཡིན་དུས་ཡ། རྣ་བའི་དབང་པོ་ལ་སྒྲ་གྲགས་པ་དེ་སྣང་བ་དང་། ཨ་ནི་སྒྲ་སྣང་བ་དང་། ཨ་ནི་སྣང་ཚར་སོང་ང་། ཨ་ནི་སྒྲ་གསལ་བ་དང་། སྣང་བའི་ཕྱིར་རེད་བ། འོ་དེ་ཚོ་བྲལ་ཏེ་རྩོད་པ་རྩོད་དགོས། པེན་སིལ་གྱི་རྟགས་ཀྱང་སྣང་བས་ན་གསལ་པོ་འདུག་བ། སྒྲ་གྲགས་པ་རྣམས་སྣང་བས་ན་རྣ་བ་དང་། དྲི་སྣོམ་པས་ན་སྣ་དང་། བཀྲེས་པ་སེལ་བ་དང་། རྗོད་བྱེད་ཀྱི་སྒྲ་སྣ་ཚོགས་བརྗོད་པར་བྱེད་པས་ན་ལྕེ། དབང་པོ་གཟུགས་ཅན་པ་རྣམས་ལ་ཁྱབ་པར་གནས་པས་ན་ ལུས་ཞེས་བྱ་བར་གསུངས་སོ། མིག་སོགས་དབང་པོ་ལྔ་པོ་རེ་རེ་ལ་ཡང་། རྟེན་བཅས་དང་དེ་མཚུངས་གཉིས། ད་དེ། རྟེན་བཅས་ཀྱི་མིག་དབང་དེ་ད་ལྟ་གཉིད་སད་པའི་གནས་སྐབས་ཀྱི་མིག་དབང་དེ་བཞག་དེ་མཚུངས་ཀྱི་མིག་དབང་དེ་དེ་མཚུངས་ཟེར་དུས་རྟེན་བཅས་ཀྱི་མིག་དབང་དེ་དང་མཚུངས་པ། དེ་དང་འདྲ་བ་ཟེར་བ་རེད། རྟེན་བཅས་ཀྱི་མིག་དབང་གིས་མིག་གཟུགས་མཐོང་ཡག་གི་བྱ་བ་དངོས་སུ་བྱེད་ཀྱི་ཡོད་རེད་བ། དགོང་དག་གཉིད་ཁུག་པའི་ཁ་ཐུག་ལ་མིག་དབང་ཡོད་རེད་དེ་གཟུགས་མཐོང་བའི་བྱ་བ་བྱེད་ཀྱི་ཡོད་མ་རེད་བ། བྱ་བ་བྱེད་ཀྱི་ཡོད་མ་རེད་དེ། ཉིན་གུང་གཟུགས་མཐོང་བའི་བྱ་བ་བྱེད་མཁན་གྱི་མིག་དབང་དེ་དང་འདྲ་པོ་རེད་ལབ་རེད། ཧ་སོང་། དེ་མཚུངས་ལབ་ཡ་དེ་རེད། དེ་མཚུངས་ཟེར་དེ་རེད། མིག་སོགས་དབང་པོ་ལྔ་པོ་རེ་རེ་ལའང་། རྟེན་བཅས་དང་དེ་མཚུངས་གཉིས་རེ་ཡོད་ཅིང་བྱས། འོ་ན་རྟེན་བཅས་ཀྱི་མིག་དབང་རྟེན་བཅས་ཀྱི་དབང་པོ་དེ་ག་རེ་ལབ་ན་དེ། གཟུགས་ལ་ལྟ་བཞིན་པའི་སྐབས་ཀྱི་མིག་དབང་དེ་རྟེན་བཅས་དང་། གཉིད་ལོག་པ་དང་མིག་བཙུམ་པ་སོགས་ཀྱི་སྐབས་ཀྱི་མིག་དབང་དེ་དེ་མཚུངས་ཡིན་ནོ། རེད་པས། ད་གཉིད་ཁུག་པའི་སྐབས་ལ་ད་མ་ཤེས་པ་ཚང་མ། མིག་གི་ཤེས་པ་རྣ་བའི་ཤེས་པ་དེ་མ་ཚང་མ་རུག་རུག་བྱས་ནས་ཐིམ་འགྲོ་གི་ཡོད་ཙང་། ཨ་ནི་མིག་དབང་དེ་གི་བྱ་བ་དེ་ཡུལ་མཐོང་བའི་ཡུལ་སྣང་བའི་བྱ་བ་བྱེད་ཀྱི་ཡོད་མ་རེད་ཟེར་དེ་བདེན་པ་རེད་བ། ད་མིག་བཙུམ་དུས་ཙམ་པ་མིག་གི་མིག་དབང་གི་བྱ་བ་བྱེད་ཀྱི་ཡོད་མི་འདུག་བྱ་བ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་པགས་པ་འདི་འདུག་བཀབ་བཞག་པ་ཙམ་རེད་བ། ཡིན་ནའི་ནང་ལ་མིག་དབང་པགས་པ་འདི་འདུག་སེ་མེད་པ་ད་ལམ་སང་མཐོང་གི་ཡོད་རེད་བ། ད་པགས་པ་འདི་གིས་བཀག་པ་ཙམ་མ་གཏོགས་མིག་དབང་འདི་གིས་ནག་གོ་རེ་སོགས་ཅིག་མཐོང་གི་མི་འདུག་བས། དེ་མཐོང་གི་ཡོད་ན་མིག་དབང་འདི་གིས་བྱ་བ་བྱས་པ་དང་། འོ་ན་དེ་དེ་མཚུངས་མ་ཡིན་པ་དང་། རྟེན་བཅས་ཡིན་པའི་ཕྱིར། འོ་ཡ། མིག་འདུག་བཙུམ་ནས་ཅིག་ལྟོས་དང་བྱ་བ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ནག་ཁུང་འདྲ་བོ་ཅིག་འདུག་བ། ཨ་ནི་མིག་གི་པགས་པ་འདུག་སེ་གཡོ་དུས་བྱ་བ་བྱེད་ཀྱི་མེད་པའི་སྐད་ཆ་ཡིན་ན། ཨ་ནི་མིག་གདངས་ན་ཡང་རས་འདུག་སེ་གཡོ་ན་ང་ཚོ་མིག་ལྟ་ཡ་ཅིག་ཡོད་བ། ཨེ་བི་གློག་བཅུག་འདུག་བ། ཨེ་འདྲས་བྱེད་དུས་ཙམ་པ་མིག་འདི་གིས་འདུག་སེ་བཀག་བཞག་རེད་བ། ཨེ་ནི་བཀག་པ་འདི་གིས་ནག་ཁུང་ཅིག་མཐོང་བསྡད་ཀྱི་འདུག་བ། དེ་ཡང་བྱ་བ་མི་བྱེད་ལབ་པ་ཁེལ་གྱི་རེད་བ། གཅིག་པགས་པ་མིག་གི་པགས་པ་ཁོ་རང་བཀབ་རེད། གཅིག་ལག་པས་བཀག་རེད་བ། རེད་བ། དེ་བྱ་བ་བྱེད་ཀྱི་ཡོད་རེད་ཡོད་མ་རེད། བྱ་བ་བྱེད་ཀྱི་ཡོད་རེད་བ། བྱ་བ་བྱེད་ཀྱི་ཡོད་ན་དེ་མཚུངས་མ་རེད་བ། རྟེན་མཚུངས་ཡིན། རྟེན་བཅས་ཀྱི་མིག་དབང་ཡིན་པ་དང་། དེ་ནང་ལ་མིག་བཙུམ་པ་དེ་ཡང་དེ་མཚུངས་ལ་བཞག་འདུག་བ། གཉིད་ལོག་པ་དང་མིག་བཙུམ་པ་སོགས་ཀྱི་སྐབས་ཀྱི་མིག་དབང་དེ་དེ་མཚུངས་ཡིན་ནོ་ཟེར། ད་དཔྱད་པ་བྱེད་རྒྱུ་བྱས། མིག་བཙུམ་པ་དེ་ག་འདྲ། གཉིད་ལོག་པ་ད་རེད། མིག་བཙུམ་པ་དེ་ག་འདྲ་ཡིན་ན་ཟེར། འདིའི་དབང་པོ་ལྷག་མ་བཞི་ལ་ཡང་རིགས་འགྲེའོ་ཟེར། ད་འདི་འགྲིག་སོང་ཡ། ད་44། ཐིག་ཕྲེང་དང་པོ། དབང་པོ་ལྔ་ཡི་དབྱིབས་རྣམས་རིམ་པ་བཞིན་དུ། འོ་ད་དབང་པོ་ལྔ་ཡི་དབྱིབས་དེ་ག་འདྲ་ཡོད་ལབ་ན། མིག་དབང་གི་དབྱིབས་དེ་ཟར་མའི་མེ་ཏོག་ལྟ་བུ་ཟེར། ཟར་མའི་མེ་ཏོག་ཟེར་ཅིག་ཡོད་ཡིན་པ་འདྲ། ཁྱེད་རང་ཚོ་སྨན་རྩིས་ཁང་གི་ཐོག་ནས་མེ་ཏོག་དང་རྩྭ་དང་དེ་འདྲས་སྒྲུག་ག་འགྲོ་དུས་ཟར་མའི་མེ་ཏོག་ཟེར་དེ་མཐོང་སོང་ངས། དོ་སྣང་བྱུང་སོང་ངས། ལ། དོ་སྣང་བྱུང་སོང་ཨེ། ཁྱེད་རང་ཚོ་ཟར་མའི་མེ་ཏོག་ཟེར་མཁན་དེ་མཐོང་ཡོད་པ་དང་མེ་ཏོག་དེ་གི་དབྱིབས་དང་དེ་ཚོ་གྲས་དེ་མཐོང་ཡོད་ན། ད་བློ་ལ་ཤར་ཡ་དེ་ལས་སླ་པོ་ཞེ་པོ་ཆགས་རེད། མཐོང་སོང་ངས་ཁྱེད་རང་ཚོ། ཟར་མའི་མེ་ཏོག་ངས་ནི་མཐོང་མ་སོང་། ག་འདྲ་ཞིག་ཡིན་ན། ཟར་མའི་མེ་ཏོག་དང་། ད་དེ་ནས་སྣ་ཁུག་རེད་ད། སྣ་ཡི་དབང་པོ་དེ་མ་རེད། ཨམ་ཅོག་རེད། ཨམ་ཅོག་གི་སྣ་ཡི་དབང་པོ་དེའི་བཟོ་ལྟ་ག་འདྲ་ཡོད་རེད་ལབ་ན། གྲོ་ག་བཅུས་ཏེ་བསྡུས་པ་ལྟ་བུ། བཅུད་རིལ་བརྒྱབ་བཞག་པ་འདྲ་པོ་ཅིག་བྱས། གྲོ་ག་བཅུས་པ་ཟེར། གྲོ་ག་བཅུད་རིལ་བརྒྱབ་བཞག་པ་བྱས། བསྡུས་པ་ལྟ་བུ་ཟེར་དུས་མར་གུག་གུག་འདྲ་པོ་ཅིག་ཡོད་དེ་ངས། ད་འདི་ཨ་ནི་ད་བཟོ་ལྟ་འདི་ཤེས་དགོས་རེད། མིག་སྨན་གྱི་ཐུར་མ་ཤེས་པ་ཟེར་ཡ་དེ་སྣ་བུག་སྣ་ཁུང་གཉིས་ཀྱི་དྲི་མ་སྣོམ་མཁན་གྱི་སྣ་ཡི་དབང་པོ་དེ་མིག་སྨན་གྱི་ཐུར་མ་ཤེས་པ་ལྟ་བུ། ཐུར་མ་ཟེར་ཡ་དེ་ང་ཚོ་འདི་ཡོད་རེད་བ། ནམ་རྒྱུན་ང་ཚོ་ཐུར་མ་ཟེར་ཁ་ལག་ཟ་ཡ་གི་ཐུར་མ་ཞིག་འདུག་བ། ནམ་རྒྱུན་ཡོངས་གྲགས་དེ་ཁྱིམ་བུ་ཟེར་གི་རེད། དངོས་གནས་བྱས་ན། ཐུར་མ་ལབ་ཡ་དེ་ད་ནི་དབྱིན་ཇི་སྐད་ལ་ཅོབ་སི་ཊིག་ཟེར་ཞིག་འདུག་བ། འོ་དེ་ལ་ཟེར་བ་ཐུར་མ། རེད་བ། ཐུར་མ། བྱས་ཙང་ཐུར་མ་ཅོབ་སི་ཊིག་གཉིས་འདུག་སེ་ཡོད་པ་འདྲ་བོ་ཅིག་ཡོད་རེད་ལབ་རེད། ཨོ། མིག་སྨན་གྱི་ཐུར་མ་ཤེས་པ། ཤེས་པ་ཟེར་དེ་སྦྱར་བ་རེད་བ། ཐུར་མ་ཤེས་པ་ལྟ་བུ་བྱས། དེ་ནས་ལྕེ་ཤེས་དེ། ལྕེ་ཤེས་དེ་ག་འདྲ་ཡོད་རེད་ལབ་ན། ཟླ་བ་ཕྱེད་པ་ལྟ་བུ། ཟླ་བ་ཕྱེད་ཀ་ནང་བཞིན་ཅིག་ཨ་ནི་ལྕེ་ཡི་སྟེང་དུ་ཨ་ནི་ལྕེ་ཤེས་ས། ལྕེ་དབང་དེ། ལྕེ་ཡི་དབང་པོ་དེ་ལྕེ་ཡི་སྟེང་དུ་ཟླ་བ་ཕྱེད་པ་ལྟ་བུ་ཅིག་ཡོད་ལབ་རེད། ད་འདི་ལ་ཡ་ཨ་ནི་པེན་སིལ་གྱི་དོག་ཐག་ཅིག་བརྒྱབ་ནས་བཞག་ད། ད་མིག་དབང་དང་འདི་ཚོ་སྐོར་ལ་དེང་དུས་ཚན་རིག་པ་ཡིས་ག་འདྲའི་འགྲེལ་བཤད་རྒྱག་གི་ཡོད་ཞེ་པོ་ཅིག་དོ་སྣང་མ་བྱུང་། ད་ལྕེ་ཤེས་དེ་དེང་དུས་ཚན་རིག་པ་ཚོ་གིས་འགྲེལ་བཤད་མང་པོ་རྒྱག་གི་འདུག་བ། ལྕེ་ཤེས་པ་དེ་གི་བྲོ་བ་མྱོང་མཁན་དེ་ག་བ་ག་ས་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། ཟླ་བ་ཕྱེད་པ་ནང་བཞིན་རང་ཨ་ཡིན་མ་ཡིན། ད་འདི་ཡང་ཞིབ་འཇུག་བྱས་པ་དེ་དོག་ཐག་བརྒྱབ་ནས་བཞག་རེད་བ། པགས་པ་ལྟ་བུ་ཡིན་པ་ཟེར་ཡ་དེ་ལུས་ཀྱི་དབང་པོ་དེ། ལུས་ཀྱི་དབང་པོ་དེ་གཟུགས་པོ་ཡོངས་རྫོགས་ལ་ཁྱབ་བསྡད་མཁན་པགས་པ་ནང་བཞིན་ཅིག་ཡོད་རེད་ལ། པགས་པ་ལྟ་བུ་ཡིན་པར་པགས་པ་དེ་རེད་ལབ་ཀྱི་ཡོད་མ་རེད་ད། པགས་པ་ཁོ་རང་མིག་གིས་མཐོང་གི་ཡོད་རེད་བ། པགས་པ་ལྟ་བུ་ཟེར་ནས་ད་གང་ལྟར་གཟུགས་ཅན་དྭངས་མ་ཡིན་པ་ལ། དཔེར་ན་ཨེ་འདྲའི་འདྲ་བོ་ཞིག་བསམ་བཏང་ན་ཡག་པོ་ཡོད་ས་རེད། དཔེ་རེ་ཆ་བཞག་པ་ཡིན་ན། སྒོ་ང་། ང་ཚོ་སྒོ་ང་བཙོས་ཀྱི་རེད་བ། ད་སྒོ་ང་བཙོས་ཡོང་དུས་ཕྱི་ལོགས་ཀྱི་པགས་པ་གཅིག་འདུག་བ། ཡང་སྒོ་ང་ཁོ་རང་ནང་ལོགས་ལ་ཀྲབ་ཀྲབ་ཅིག་པགས་པ་གཅིག་ཡོང་གི་འདུག་བ། དོ་སྣང་བྱུང་བ། འོ་དེ་ནང་བཞིན་ཕྱི་ཡི་པགས་པའི་བཟོ་འདྲ་བ་དེ་ང་ཚོ་ད་ལྟ་གཟུགས་པོའི་པགས་པ་མིག་གིས་མཐོང་ཡ་ཡོད་པ་དེ་གཟུགས་ཀྱི་སྐྱེ་མཆེད་ཡིན། ད་ལུས་ཀྱི་དབང་པོ་དེ་དབང་པོ་ཡིན་ཙང་མིག་གིས་མཐོང་ཡ་ཡོད་མ་རེད་བ། རེད་བ། ཧ་ཅང་གི་དྭངས་མ་ཡིན་ལབ་དགོས་རེད་བ། འོ་བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོ་མཐོང་བསྡད་ཡ་པགས་པ་རང་མ་ཡིན་པ། དེ་འདྲ་པོ་ཅིག་གི་ད་བཀབ་བསྡད་པའི་དྭངས་མ་ཅིག་ཡོད་འདུག་ལབ་ཡོད་ས་རེད། ལུས་ཀྱི་དབང་པོ་ལབ་ཡ་དེ། འོ། འདུག་བྱས་ནས་པགས་པ་ལྟ་བུ་ཡིན་པར། སློབ་དཔོན་ས་ཡི་རྩ་ལག་གིས་ཕུང་པོ་ལྔ་ཡི་ཤེས་པ་ལས་བྱུང་ངོ་། འོ་ད་དེ་བར་དུ་འགྲིག་ཤག་ད་དེ་ནས་ཨང་ཀི་ལྔ་པ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་བཤད་པ། ད་ཕྱི་ཡི་སྐྱེ་མཆེད་ཀྱི་གཟུགས་ཚར་རེད། ནང་གི་སྐྱེ་མཆེད་ཀྱི་གཟུགས་ཚར་རེད། ད་ག་བ་སླེབས་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས། འོ་ད་དེ་རེད། སྤྱིར་གཟུགས་ལ་གོང་དུ་བཤད་པ་ལྟར་དབང་ཤེས་ཀྱི་ཡུལ་དུ་གྱུར་པ་དང་ཡིད་ཤེས་འབའ་ཞིག་གི་ཡུལ་དུ་གྱུར་པ་གཉིས་ལས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རྣམས་ནི་ཕྱི་མ་ཡིན་ལ། ད་དེ་དོ་སྣང་སྤྲད། གཟུགས་དེ་ལ་གཉིས་འདུག་བ། དབང་ཤེས་ཀྱིས་མཐོང་ཐུབ་ཡ་ཡོད་པ། དབང་ཤེས་ཀྱི་ཡུལ་དུ་གྱུར་པ་ཟེར་དུས་དབང་ཤེས་ཀྱིས་སྣང་ཡ་དང་མཐོང་ཡ་ཤེས་ཡ་ཡོད་བསྡད་པའི་གཟུགས་གཅིག་གཟུགས་གཅིག་དེ་དབང་པོའི་ཤེས་པའི་གི་རྩ་བ་ཉིད་ནས་མཐོང་མ་ཐུབ་པ། ཡིད་ཀྱི་ཤེས་པ་འབའ་ཞིག་གིས་ཨ་ནི་གཅིག་གིས་ད་ཤེས་དགོས་ཡ་དེ་འདྲའི་གི་གཟུགས་གཅིག་གཉིས་ཡོད། དེ་གཉིས་ཀྱི་ནང་ནས་ད་ལྟ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་ཡ་དེ་ག་རེ་ཁོངས་གཏོགས་ནང་ཡོད་རེད་ལབ་ན། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས། ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཡིན་དེ་རེད། ད་དེ་ལ་ཡ་བསམ་རྟགས་ཅིག་བརྒྱབ་ནས་བཞག་ཧ་གོ་སོང་ཨ། ག་རེ་ལབ་པ་ཡིན་ན། དེང་རབས་ཚན་རིག་པས་ཀྱིས་གཟུགས་ཅན་ལབ་དུས་ཙམ་པ་དབང་པོ་ཤེས་པའི་ཡུལ་དུ་གྱུར་པ་དེ་མ་གཏོགས་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཅན་ལབ་ཡ་ཅིག་བཤད་ཐུབ་ཀྱི་ཡོད་མ་རེད་བ། ད་ནང་པའི་ཚན་རིག་གི་ནང་ལ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཅན་ཅིག་གསུངས་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་བསམ་བློ་གཏོང་དགོས་ཡ་དང་དཔྱད་པ་བྱེད་དགོས་ཡ་ཅིག་གནད་འགག་ཅིག་ཆགས་ཡོད་རེད། འོ་ད་འདི་ཅིག་ཐུགས་ལ་ངེས་ཨ། གང་ལྟར་ཆོས་ཀྱི་སྐྱེ་མཆེད་པའི་གཟུགས་འདི་གས་དེ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ལབ་དུས། དེང་རབས་ཀྱི་ཚན་རིག་པ་མཉམ་དུ་གྲོས་བསྡུར་བྱས་ཡོང་དུས་ག་འདྲས་བྱས་ནས་ད་བྱས་ག་རེད་བ། འོ་ད་འདུག་བྱས་ནས་ད་ཞིབ་འཇུག་བྱེད་དགོས་པ་རེད། འོ་ད་འདི་བྱས། ད་འདི་ག་འདྲ་རེད་འདུག་ཟེར་ན། ཕྱི་མ་ཡིན་ལ། དེ་ཡང་དཔེར་ན་ད། ད་ནང་པའི་གི་འགྲེལ་བཤད་ག་འདྲས་རྒྱག་གི་འདུག་ཟེར་ཡ། ང་ཚོ་ཧོབ་དེ་ག་ལ་བལྟས་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཟེར་དུས་བློ་ལ་ཤར་མ་ཐུབ་ཡ་འདྲ་ཅིག་ཡོད་རེད། ཡིན་ན་ཡང་ནང་པའི་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ཨོ་དེ་ཡོང་ཆོག་གི་འདུག་ཨ་བསམ་པ་ཅིག་ཆགས་ཡ་ཡོད་རེད། ད་དེ་ཟེར་ཡ་ག་འདྲ་ཅིག་འགྲེལ་བཤད་རྒྱག་དེ་ཟེར་ཡ། དེ་ཡང་དཔེར་ན། རྡུལ་གྱི་གོང་བུ་ལྟ་བུའི་རགས་པའི་གཟུགས་རྣམས་ལ། ཨ་ལས་དང་པོ་དེ། རགས་པའི་གཟུགས་ང་ཚོ་ཧ་གོ་འདུག་དཔེར་ན་ཁང་པ་འདི་འདྲ་བོ་ཆ་བཞག་ན་རགས་པའི་གཟུགས་རེད་བ། ང་རང་ཚོ་སྨྱུ་གུ་འདྲ་བོ་དེ་ཚོ་རགས་པའི་གཟུགས་རེད་བ། ཨོ་ཕོར་པ་འདྲ་བོ་དེ་ཚོ་དེ་ཚང་མ་རགས་པའི་གཟུགས་རེད་བ། ཅོག་ཙེ་ལབ་པ་ཡིན་ན་ད་འདི་ང་ཚོ་ཧ་གོ་འདུག་བ། འདི་བྱས། རྡུལ་གྱི་གོང་བུ་ལྟ་བུའི་རགས་པའི་གཟུགས་རྣམས་ལ། ཆ་སོ་སོར་ཕྱེ་བའི་ཚེ། ད་གནད་འགག་འདི་རེད། ཁོས་གཟུགས་ཅན་རགས་པ་ཆེན་པོ་ག་ཚོད་ཡོད་ན་ཡང་། དཔེར་ན་ཆ་བཞག་པ་ཡིན་ན། གཅིག་གིས་ང་ཚོ་འབྲས་ར་ཅིག་འབྲས་དང་ལྡ་ལི་ར་ཅིག་ཟ་བའི་སྐབས་ལ། འབྲས་རྐང་རེ་རེ་མ་གཏོགས་ཡོད་མ་རེད་དེ། རུག་རུག་བྱས་ནས་ཐ་ལི་ནང་བླུགས་ཡོང་དུས་ཁེངས་འགྲོ་གི་འདུག་བ། ད་ཐ་ལི་ནང་ལ་ཁེངས་བསྡད་པའི་ཨ་ནི་འབྲས་འདྲ་པོ་དེ་རྐང་རེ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 ་བསྟན། ད་ཡང་འབྲས་རྐང་གཅིག་ལྷག་ཡང་རྐང་གཅིག་དེ་ཡང་སྟེང་འོག་ཕྱོགས་བཞི་ནས་ཟུར་ནས་ཀོག་གི་ཀོག་གི་བྱས་ན་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡ་ཡོད་རེད་བ། འོ་འདི་ཟེར་གོ་ད་དེ། རགས་པའི་གཟུགས་རྣམས་ལ་ཆ་སོ་སོར་ཕྱེ་བའི་ཚེ། མཐར་ཕྲ་བར་གྱུར་ཏེ། དཔེ་ཕྲ་མོ་ཞེ་པོ་ཆགས་འགྲོ་ཡ་ཡོད་རེད། ཕྲ་བར་གྱུར་ཏེ་དབང་ཤེས་ཀྱི་ཡུལ་ལས་འདས་ཀྱང་ དེ་དག་གཟུགས་མིན་པར་མི་འགྱུར། ད་གནད་འགག་འདིར་ད་ནང་པའི་ཚན་རིག་གི་འགྲེལ་བཤད་རྒྱག་ཡ་ཡོད་ན་མེད་ན་འདིར་ད། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཟེར་ཡ་དེ་ག་འདྲས་བཞག་གི་རེད་ལབ་ན། དང་པོ་དབང་ཤེས་ལ་སྣང་བའི་གཟུགས་རགས་པ་གཅིག་ཆ་ཆེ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 ་ཡོང་དུས་དབང་ཤེས་ཀྱིས་ཡང་ཨ་ནི་མཐོང་མ་ཐུབ་ཡ་ཅིག་ཆགས། ཡིན་ན་ཡང་གཟུགས་མ་རེད་ལབ་མ་ཐུབ་ཡ་ཅིག་ད་ལྟ་ལྷག་བསྡད་ཡོད་རེད་ལབ་པ་ད། འོ་ད་དེ་རེད། དབང་ཤེས་ཀྱི་ཡུལ་ལས་འདས་ཀྱང་དེ་དག་གཟུགས་མིན་པར་མི་འགྱུར་ཞིང་བྱས། དེ་ལྟ་བུའི་གཟུགས་རྣམས་ནི་གཟུགས་སོགས་དོན་ལྔ་དང་མིག་སོགས་དབང་པོ་ལྔ་གང་ཡང་མ་ཡིན་པས། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་སུ་འཇོག་དགོས་སོ། ས་དེ་རེད་ད། ད་འདི་རིགས་པ་དེ་ཤེས་པ་བྱས་ཨ། ནང་པའི་ཚན་རིག་གི་ཐོག་ནས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ག་འདྲ་ཟེར་ནས་བཤད་ཀྱི་འདུག་ལབ་ན་གོ་བདེ་ཤོས་དེ་དེ་རེད་ད། ཡ་ག་རེ་ལབ་སོང་། དང་པོ་ག་རེ་ལབ་སོང་། དབང་ཤེས་ཀྱི་ག་རེ་ཟེར། དང་པོ་ག་རེ་ཟེར་སོང་། རྡུལ་གྱི་གོང་བུ་ལྟ་བུའི་རགས་པའི་གཟུགས་རྣམས་ལ་བྱས། ད་འདི་དཔེ་ཅིག་བཞག་ཨ། འབྲས་མང་པོ་ཚུར་བསྡུས་བཞག་པ། ད་འབྲས་རྐང་རེ་རེ་བཀོག་ཚར་རེད། ད་འབྲས་རྐང་གཅིག་ལྷག་རེད། རྐང་གཅིག་དེ་ཡང་རེ་རེ་ནས་མར་བཀོག་ནས་ག་ཚ་ཆ་ཤས་རེ་རེ་ནས་མར་བཀོག་ནས། ཡུལ་ལས་འདས་ཀྱང་ག་ཚ་གཟུགས་རྣམས་ལ་ཆ་སོ་སོར་ཕྱེ་བའི་ཚེ། མཐར་ཕྲ་བར་གྱུར་ཏེ། དབང་ཤེས་ཀྱི་ཡུལ་ལས་འདས། དབང་ཤེས་ཀྱིས་མཐོང་མ་ཐུབ་ཡ་ཆགས་ཡ་ཡོད་རེད་ལ། འགྲིག་སོང་ཨ། ད་འདི་ཁ་ཐུག་དེ་ཁྱེད་ཚོ་པེན་སིལ་ཅིག་བྲིས་དང་། དབང་ཤེས་ཀྱི་ཡུལ་ལས་འདས་ཟེར་ཡ་དེ་ལ་པེན་སིལ་གྱིས་མདའ་ཅིག་བྲིས་ཨ། དེ་ནས་ངས་ཡང་ད་ཤོག་གྲངས་ཅིག་ལབ་གོ། ཨ་ནི་འདི་དེ་བྱས་དང་། འོ་ཡ། ད་འདི་ལ་ད་ལྟ་ཁྱེད་རང་ཚོ་ལ་ངེད་ཀྱིས་མདའ་ཅིག་འཐེན་ཟེར་ནས་ལབ་སོང་ཨ། ད་མདའ་འདི་འཐེན་ཡ་དེ་ལ་ཤོག་གྲངས་འདི་བྲིས་དང་། 94བྲིས་དང་། 94། ཨ་ཡ། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ། བཞི་པ། 94ཐིག་ཕྲེང་བཞི་པ་བྲིས་དང་། ད་འདི་བྲིས་ཚར་བའི་གཞུག་གུ་ལ་འོ་དེ་དཔེ་ཆ་དེ་བལྟ། 94གི་ཐིག་ཕྲེང་བཞི་པ་ལ་བལྟ། ཕྲ་རུ་ཕྲ་རུ་འགྲོ་སྟངས་དེ་འགྲེལ་བཤད་དེ་གསལ་པོ་ཆགས་རེད། ད་དེ་ཟེར་ཡ། ཨང་ཀི་གསུམ་པ། ཕྲ་རབ་བསགས་པ་ལས་རགས་པ་གྲུབ་ཚུལ་ཟེར་འདུག་ཨེ། འོ་དེ། རྡུལ་ཕྲན་ཕྲ་མོ་ཕྲ་རབ་དེ་འདྲས་ཨ་ནི་ཆུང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 ་མང་པོ་བསགས་ནས་རྡུལ་རགས་པ་ཆགས་ཡ་དེ་འདྲས་ཅིག་བཤད་ཀྱི་ཡིན་ལབ་རེད། ད་དེ་ཟེར་ད་དེ། མངོན་པ་འོག་མའི་གཞུང་དུ། རགས་པའི་གཟུགས་རྣམས་རྡུལ་ཕྲ་རབ་བསགས་པ་ལས་གྲུབ་པར་གསུངས་ཚུལ་ནི། གཟུགས་ཀྱི་ཆུང་མཐའ་རྡུལ་ཕྲ་རབ་དེ་རེད། གཟུགས་ཀྱི་ནང་ནས་ཆུང་ཤོས་དེ་གི་མིང་ག་རེ། རྡུལ་ཕྲ་རབ་རེད། ཧ་སོང་། ནང་པའི་ཚན་རིག་གཞི་བཞག་བྱས་ན་མ་འོངས་པ་ལ་ཁྱེད་རང་ཚོ་ནང་པའི་ཚན་རིག་གཞི་བཞག་བྱས་ན། རྡུལ་གྱི་ནང་ནས་གཟུགས་ཀྱི་ནང་ནས་ཆུང་ཤོས་ག་རེ་ཟེར་དུས་རྡུལ་ཕྲ་རབ་དེ་ཡིན་ཟེར། ཚིག་འདི་ཤེས་པ་ཆོག་རྡུལ་ཕྲ་རབ་ཟེར་དེ་ད་རེད་བ། རྡུལ་ཕྲ་རབ་དང་། མིང་གི་ཐུང་མཐའ། མིང་གི་ནང་ནས་ཐུང་ཤོས་དེ་ག་རེ་ཟེར་ན་ཡི་གེ། དུས་ཀྱི་ནང་ནས་ཐུང་ཤོས་ག་རེ། དུས་མཐའི་སྐད་ཅིག་མ། དུས་ཚོད་ཀྱི་ནང་ནས་ཐུང་ཤོས་དེ་ལ་དུས་མཐའི་སྐད་ཅིག་མ་ཟེར། སྐད་ཅིག་མ་ནས་འགོ་རྩོམ་ལ་ཟེར། ད་ད་གིན་གཟུགས་ཀྱི་ནང་ནས་ཆུང་ཤོས་དེ་རྡུལ་ཕྲ་རབ་ཡིན་ལབ་སོང་ཨ། ད་དེ་ལ་ཟེར་ཨ། རྡུལ་ཕྲ་རབ་ནི་གཟུགས་ཀྱི་ནང་ནས་ཆུང་ཤོས་དང་། དེ་ལ་ཤར་ལྷོ་ནུབ་བྱང་སྟེང་དང་འོག་གི་དབྱེ་བ་མེད་ཅིང་། རྡུལ་ཕྲ་རབ་དབྱེ་བ་མེད། དེ་བར་དུ་འགྲིག་སོང་ཨ། རྡུལ་ཕྲ་རབ་ལ་སླེབས་ཡོང་དུས་སྟེང་འོག་དེ་འདྲའི་གི་དེ་ནི་ཆ་མང་པོ་ཅིག་ཁོ་ལ་ཚུར་སྟོན་ཡ་དེ་འདྲ་ཡོད་མ་རེད་ལ། ད་ཆུང་ཤོས་ཆགས་ཚར་བ་དེ་བྱེད། ད་གནད་འགག་དེ་འདི་རེད་དེ་ཟེར་ཡ། དེ་འདྲའི་གི་རྡུལ་ཕྲ་རབ་ཆུང་ཤོས་བརྗོད་བ། གཟུགས་ཀྱི་ནང་ནས་ཆུང་ཤོས་བརྗོད་བ། དེ་འདྲའི་ཆུང་ཤོས་དེ་འདྲའི་རྡུལ་ཕྲ་རབ་གཅིག་བྱས། དེ་སྒང་ལ་གཉིས་བརྒྱབ། དེ་སྒང་ལ་གསུམ་བརྒྱབ། དེ་སྒང་ལ་བཞི་བརྒྱབ། ལྔ་བརྒྱབ། དྲུག་བདུན། རྡུལ་ཕྲ་རབ་དེ་འདྲའི་གཅིག་གི་སྒང་ལ་གཅིག་གཅིག་སྒང་གཅིག་བདུན་འདྲ་པོ་ཅིག་བླུགས་སོང་ན། རྡུལ་དེ་ཆེ་རུ་འགྲོ་གི་ཡོད་རེད་བ། དེ་ནི་མིང་ག་རེ་བཏགས་དགོས་རེད་ཟེར་ན་དེ། རྡུལ་ཕྲ་རབ་བདུན་ལ་རྡུལ་ཕྲན་སོགས་སུ་འཇོག་འོ་ད་དེ་ཡང་རྡུལ་ཕྲན་ལབ་དགོས་རེད་ད། རེད་སོང་། རྡུལ་ཕྲན་སོགས་སུ་འཇོག་པ་ནི་སློབ་དཔོན་དབྱིག་གཉེན་གྱི་མཛོད་རང་འགྲེལ་ལས། ད་ཁྱོད་ཚོ་པེན་སིལ་གྱིས་རྟགས་རྒྱག་རྒྱག་བྱ་དེ། རྡུལ་ཕྲ་རབ་ལ་སོགས་པ་འདི་དག་ནི་གོང་ནས་གོང་དུ་བདུན་འགྱུར་དུ། བདུན་འགྱུར་ལབ་དུས་བདུན་བདུན་བདུན་མང་དུ་བཏང་འདུག་བ། བདུན་འགྱུར་དུ་རིག་པར་བྱ་སྟེ། ད་དེ་ཟེར་ཡ་དེ། རྡུལ་ཕྲ་རབ་ཟེར་དུས་ཆུང་ཤོས་དེ་བྱས། དེ་འདྲའི་གི་རྡུལ་ཕྲ་རབ་བདུན་ལ་ནི་རྡུལ་ཕྲན་ཟེར་གི་རེད། ཡ། དང་པོ་རྡུལ་ཕྲ་རབ་ལབ་ཡ་ལ་ཨང་ཀི་གཅིག་བྲིས་ད། ཆུང་ཤོས་བྱས། ད་ཆུང་ཤོས་དེ་འདྲས་རྡུལ་ཕྲ་རབ་དེ་འདྲས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འཛོམས་ན་ད་ཆེ་རུ་འགྲོ་དགོས་རེད་བ། ད་ཆེ་རུ་འགྲོ་དུས་མིང་ག་རེ་བཏགས་རེད། རྡུལ་ཕྲན། ཨང་ཀི་གཉིས་བྲིས། རྡུལ་ཕྲན་བྱས། རྡུལ་ཕྲན་བདུན་ལ་ནི་ད་རྡུལ་ཕྲན་དེ་འདྲས་ཡང་གཅིག་གཉིས་གསུམ་བཞི་ཟེར་བདུན་བྱས་དུས་ཆེ་རུ་འགྲོ་དགོས་རེད་བ། དེ་མིང་ག་རེ་བཏགས་འདུག་རྡུལ་ཕྲན་བདུན་ལ་ནི་ལྕགས་རྡུལ་བྱས། ལྕགས་རྡུལ་མིང་བཏགས་རེད། ཡང་ལྕགས་རྡུལ་ཟེར་དུས་ལྕགས་རེད་དྲན་ན་འགྲིག་གི་མ་རེད། མིང་ད་ག་བཏགས་བཞག་རེད། ལྕགས་རྡུལ་བྱས། དེ་དག་བདུན་ལ་ནི་ཟེར་དུས་ལྕགས་རྡུལ་བདུན། ལྕགས་རྡུལ་འདི་འདྲས་གཅིག་གཉིས་བརྩིས་ནས་བདུན་ལ་ནི་ཆུ་རྡུལ་ཟེར་མིང་བཏགས་རེད། ཆུ་ཡིན་ལབ་དགོས་མ་རེད། ཆུ་རྡུལ་ཟེར་མིང་བཏགས་རེད། མིང་བཏགས་སྟངས་དེ། དེ་དག་བདུན་ལ་ནི་ཟེར་དུས་ཁྱེད་ཚོ་ཨང་ཀི་བྲིས་པས། ཆུ་རྡུལ་འདི་ཨང་ཀི་ག་ཚོད་སླེབས། བཞི་པ་བྱས། དེ་དག་བདུན་ལ་ནི་ཟེར་དུས་ཆུ་རྡུལ་འདི་འདྲས་ཡང་བདུན་གྲངས་ཀ་བརྒྱབ་ནས་ཆེ་རུ་འགྲོ་དུས་མིང་ག་རེ་བཏགས་རེད། རི་བོང་གི་རྡུལ་བྱས། རི་བོང་རེད་ཟེར་གྱི་མ་རེད། ཁ་སང་མིང་འདི་རི་བོང་གི་རྡུལ་བཏགས། དེ་དག་བདུན་ལ་ནི་ཟེར་དུས་ཙམ་པ། རི་བོང་གི་རྡུལ་འདི་འདྲའི་བདུན་ལ་ག་རེ་ཟ། ལུག་རྡུལ་ལོ། གྲངས་ཀ་ག་ཚོད་སླེབས་སོང་། དྲུག་པ་བྱས། དེ་དག་བདུན་ལ་ནི་ཟེར་དུས་ལུག་རྡུལ་འདི་འདྲའི་ཡང་བདུན་འཛོམས་སོང་ན་ཆེ་རུ་ཕྱིན་པ་རེད་བ། གླང་རྡུལ་ཟེར་མིང་བཏགས་རེད། གླང་རྡུལ་འགྲིག་སོང་ངས། གླང་རྡུལ་ལོ། དེ་དག་བདུན་ལ་ནི་ཟེར་དུས་ག་རེ། གླང་རྡུལ་དེ་འདྲས་གཅིག་གཉིས་འཛོམས་ནས་བདུན་ཆགས་ཡོང་དུས་ད་དུང་ཆེ་རུ་འགྲོ་རེད་བ། མིང་ག་རེ་བཏགས་རེད། ཉི་ཟེར་གྱི་རྡུལ། ཉི་ཟེར་གྱི་རྡུལ་ལོ། འདི་བར་དུ་འགྲིག་སོང་ཨ། ད་དེ་ནས་ད་ཉི་ཟེར་གྱི་རྡུལ་བར་དུ་ཨང་ཀི་ག་ཚོད་སླེབས། བདུན། བརྒྱད་པ་རེད་བ། བརྒྱད་པ། བརྒྱད་པ་སླེབས་སོང་ཨ། དེ་བཞག་ད་འདི་ནས་མར་ངས་ཀློག་མི་དགོས་བྱས། རྣམ་པ་ཚོ་ཀློག་ད་ངས་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་དགོས་འདི་རེད། དེ་ནས་ཕར་མཆོངས་ནས་95ཐིག་ཕྲེང་གསུམ་པ་ལྟ་ད། ཚུར་མཆོངས་ངོ་དེ། 95ཐིག་ཕྲེང་གསུམ་པ། ད་དེ་ཡག་པོ་ལྟ། ཚོན་ཁྲ་གི་རྟགས་རྒྱག་པིན་སིལ་ཡོད་ན། ཉི་ཟེར་གྱི་རྡུལ་ཕྲན་དེ་མིག་གིས་མཐོང་ཐུབ་ཅིང་། དེའི་སྔ་རོལ་གྱི་རྡུལ་ཕྲན་རྣམས་མིག་གིས་ཐད་ཀར་མཐོང་མི་ཐུབ་པར་བཤད། ད་གསལ་པོ་འདུག་བ། ཡ། ཉི་ཟེར་གྱི་རྡུལ་ཆགས་ཡོང་དུས་མིག་གིས་ག་རེ་ཟ། མཐོང་ཐུབ་རེད། ཉི་ཟེར་གྱི་རྡུལ་མ་སླེབས་བར་གྱི་གཞན་དག་བདུན་ག་ཚོད་འདུག་འདི་སྒང་ལ་བདུན་འདུག་བ། ཉི་ཟེར་གྱི་རྡུལ་འདི་བརྒྱད་པ་མ་རེད་པས། གྲངས་ཀ་བརྒྱད་པ་རེད་བ། ཉི་ཟེར་གྱི་རྡུལ་འདི་བརྒྱད་པ་རེད་བ། བརྒྱད་པ་ཡན་ཆད་ཀྱི་དང་པོ་ནས་མར་བརྩིས་པའི་བདུན་ཨ་འདུག་དེ་འདྲའི་བདུན་འདི་མིག་གིས་མཐོང་ཐུབ་ཀྱི་མ་རེད་ས། ཧ་གོ་སོང་ཨ། བྱས་ཙང་ད་མིག་གིས་མཐོང་མ་ཐུབ་པ་ཡིན་ན། ཉི་ཟེར་གྱི་རྡུལ་བརྒྱད་པ་བཞག་ད་བདུན་པ་ཡན་ཆད་དེ་གི་རྡུལ་དེ་རྡུལ་རེད་བ། རྡུལ་ཡིན་ཙང་གཟུགས་རེད་བ། ད་གཟུགས་ཡིན་པ་ལ་མིག་གིས་མཐོང་ཐུབ་མ་སོང་ཨ། ད་མིག་གིས་མ་མཐོང་ན་སུས་མཐོང་། ཡིད་ཀྱིས་མཐོང་དགོས་རེད་བ། བྱས་ཙང་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡོད་ལབ་ཡ་འདི་ཉི་ཟེར་གྱི་རྡུལ་ཡན་ཆད་ཀྱི་རྡུལ་བདུན་དེ་ལ་བསམ་བློ་བཏང་། ད་དེ་གསལ་རུ་ཕྱིན་སོང་ཡ། གསལ་རུ་ཕྱིན་སོང་ཨ། འོ་ད་འདི་རེད། ད་འདི་མ་བརྗེད་ཨ། འདི་གསལ་པོ་འདུག་བ། ཉི་ཟེར་གྱི་རྡུལ་དེ་མིག་གིས་མཐོང་ཐུབ་ཅིང་། དེའི་སྔ་རོལ་གྱི་རྡུལ་ཕྲན་རྣམས་མིག་གིས་ཐད་ཀར་མཐོང་མི་ཐུབ་པར་བཤད་འདུག་བ། འོ་ད་འདི་གཅིག་བློ་ལ་ཡག་པོ་བྱེད་ངེས། ད་གཞི་ནས་ཡར་ཕྱིན་ད། ད་གིན་ཁང་པ་འདྲ་བོ་འདི་ཆུང་རུ་ཆུང་རུ་བྱས། དཔེར་ན་ད་འབྲས་ལ་ཆ་བཞག་ན་འབྲས་རྡོག་རྡོག་འདྲ་བོ་འདི་ཆུང་རུ་འབྲས་རྐང་གཅིག་ད་མ་པ་རུ་བྱས་ནས་མིག་གིས་མཐོང་མ་ཐུབ་པ་ཆགས་ཡོད་རེད་བ། ཡིན་ན་ཡང་དེ་ནང་ལ་རྡུལ་ད་དུང་ལྷག་བསྡད་འདུག་བ། གཟུགས་ཅན་ལྷག་བསྡད་འདུག་བ། ད་དེ་འདྲའི་གི་གཟུགས་དེ་ཚོ་མིག་གིས་མཐོང་མ་ཐུབ་པ་ཡིན་དུས་ད་ཡིད་ཀྱི་ཤེས་པ་ཁོ་ན་ལ་སྣང་རེད་བ། ད་འདི་ཚོ་གྲས་དེ་ལ་ད་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་ལ། དེ་ད་གཞུག་མ་ཁྱེད་རང་ཚོ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་དེ་བློ་ལ་ཤར་ཡ་ལ་ཐབས་ལམ་ཡག་ཤོས་དེ་རེད་ད། བསམ་བློ་བཏང་མ་ཐུབ་ན་ཤར་མ་ཐུབ་ན་ཁག་པོ་འདུག་བ། རེད་བ། འོ་ད་དེ་རེད། འོ་ད་དེ་བྱས་ད་ཡར་འགྲོ་ཨ། ཨོ་ཡ། ད་ཤོག་གུ་44ལ་ཡར་ཕེབས། བྱུང་ན་ནང་པའི་ཚན་རིག་ད་ལྟ་སྦྱང་དུས། ད་ལྟ་མ་མཐའ་ཡིན་པའི་རྡུལ་བརྒྱད་བར་གྱི་མིང་འདི་བློ་ལ་ཅིག་ཟིན་ཐུབ་ན་ཡག་པོ་ཡོད་རེད། གྲངས་ཀ་དེ་རེད་སོང་བ། འོ་དེ་རེད། ད་ཡར་ཕེབས་ཨ། ད་གིན་ང་ཚོ་རྟགས་རྒྱག་ཡོད་བ། དེ་ཡང་དཔེར་ན། རྡུལ་གྱི་གོང་བུ་ལྟ་བུའི་རགས་པའི་གཟུགས་རྣམས་ལ་ཟེར་དུས། དཔེར་ན་འབྲས་རྐང་གཅིག་འདྲ་བོ་བཞག་དེ་འདྲའི་གི་འབྲས་རྐང་གཅིག་ལ་ཆ་སོ་སོར་ཕྱེ་བའི་ཚེ། མཐར་ཕྲ་བར་གྱུར་ཏེ་ཟེར་དུས་ཆུང་རུ་ཆུང་རུ་ཕྱིན་ནས། དབང་ཤེས་ཀྱི་ཡུལ་ལས་འདས་ཟེར་དུས་ག་པར་ཆགས་སོང་ད། ཉི་ཟེར་གྱི་རྡུལ་གྱི་སྒང་གི་དེ་ག་རེ་ཡིན་གོ། གླང་རྡུལ་མ་རེད་པས། རེད་བ། གླང་རྡུལ་ཡན་ཆད་དེ་ད། གླང་རྡུལ་ཡན་ཆད་ཀྱི་རྡུལ་ཕྲ་རུ་ཕྱིན་ད། དེ་ནས་ང་ཚོ་མིག་གིས་མཐོང་ཐུབ་མེད་རེད། འོ་ད་དེ་ད་གསལ་པོ་རེད་སོང་ཨ། དབང་ཤེས་ཀྱི་ཡུལ་ལས་འདས་ཀྱང་། དེ་དག་གཟུགས་མིན་པར་མི་འགྱུར། གཟུགས་རེད་བ། དབང་ཤེས་ཀྱིས་མཐོང་མ་སོང་བ། ད་ག་རེ་ཆགས་རེད། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཆགས་རེད། ཆོས་ཀྱི་སྐྱེ་མཆེད་གཟུགས་དེ་རོ་དེ། དེ་ལྟ་བུའི་གཟུགས་རྣམས་ནི་གཟུགས་སོགས་དོན་ལྔ་དང་མིག་སོགས་དབང་པོ་ལྔ་གང་ཡང་མ་ཡིན་པས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་སུ་འཇོག་དགོས་སོ། ད་གསལ་པོ་རེད་སོང་ངས། འོ་ད་དེ་རེད། འཇོག་དགོས་སོ། དེས་ན་ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་མཚན་ཉིད་ག་རེ་ལབ་ན། དེས་ན་ཡིད་ཤེས་ཁོ་ན་ལ་སྣང་ཞིང་། རྟེན་དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་མཚན་ཉིད་རེད་ཨ་འདུག་ཡ། ད་འདི་ནང་ལ་བྲིས་ཡ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཀྱི་མཚན་ཉིད་ལ་ཁྱད་ཆོས་གཉིས་ཚང་དགོས་འདུག་སྟེ། ཡིད་ཤེས་ཁོ་ན་ལ་སྣང་ཞིང་ཨང་ཀི་གཅིག་བྲིས། དབང་པོའི་ཁམས་མ་ཡིན་པ། དབང་པོའི་ཁམས་ཟེར་དུས་ད་གིན་ནང་གཟུགས་ལྔ་དེ། མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ་ཟེར་གྱི་དབང་པོ་ལྔ་དེ་འདྲའི་གི་ཁམས་མ་ཡིན་པ། རེད་སོང་། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པ་ཨང་ཀི་གཅིག་བྲིས་ཡ། དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ། ད་འོ་ན་ཨེ་འདྲ་ལ་ཞུ། ཡིད་ཤེས་ཁོ་ན་ལ་སྣང་ཞིང་གཅིག་བྱས། དབང་པོའི་ཁམས་མ་ཡིན་པ་གཉིས་བྱས། གཟུགས་སུ་རུང་བ་ཟེར་གཅིག་བརྩིས་གསུམ། འོ་ད་དེ་འདྲའི་གཅིག་ལ་ཆོས་ཀྱི་སྐྱེ་མཆེད་པའི་གཟུགས། འགྲིག་སོང་ངས། ཡ། འགྲིག་སོང་ངས། ད་ངས་དོགས་པ་བསླང་གི་ཡིན་ད་ཡ། ཡ། ད་ཡིན་ད། ཡ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་ཞོག་དེ་དཔེ་ཆ་ན་ཡོད་པ་དེ་གསུངས་དང་། རྟེན་དབང་པོའི་ཁམས། རྟེན་དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ། རེད་བ། རེད་བ། དེ་ཆོས་ཅན། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་ཡིན་པར་ཐལ། ད་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད་ཡིན་ན་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་གཞི་ཞོག་ད་ད་གིན་དེ་ལ་ད། ཉི་ཟེར་གྱི་རྡུལ་ཡན་ཆད་ཀྱི་རྡུལ་འདི་ཆོས་ཅན་ལ་ད། རྡུལ་ཕྲ་རབ་ནས་བརྩིས་པའི་ཨ་ནི་གླང་རྡུལ་གྱི་བར་གྱི་རྡུལ་ཆོས་ཅན། ད་རྡུལ་འགའ་ལབ་ཐུབ་ན་ད་དཔེ་ཡག་པོ་རེད་བ། ད་མེད་ན་ཡང་རྡུལ་ཕྲ་རབ་ཆོས་ཅན་ལབ་ན་འགྲིག་གི་རེད་བ། རེད་བ། ཡ། ད་ཡིན་ད། ཡ། རྡུལ་ཕྲ་རབ་ནས་བརྩིས་པའི་དེ་འདྲ་གི་རྡུལ་ཕྲ་རབ་ཆོས་ཅན། ཡ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་པར་ཐལ། ད་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་ན་ཁྱད་ཆོས་གསུམ་ཚང་བར་ཐལ། ཁྱད་ཆོས་གསུམ་ཞོག་ཡིད་ཤེས་ཁོ་ན་ལ་སྣང་ཞིང་གཅིག་བྱས། ཨ་ནི། རྟེན་དབང་པོའི་ཁམས་མ་ཡིན་པ་གཉིས་བྱས། གཟུགས་སུ་རུང་བ་གསུམ། ད་འདི་ནས་རེ་རེ་ནས་ལབ་ཀྱིན་ད། ལས་སླ་ས་ནས་ལབ་ཀྱིན་ད། རྡུལ་ཕྲ་རབ་ཆོས་ཅན། གཟུགས་སུ་རུང་བ་ཡིན་པར་ཐལ། འདི་སྐད་ཆ་མེད་པ་བྱེད་རོགས། གཟུགས་ཡིན། གཟུགས་སུ་རུང་བ་ཡིན་བྱས། ད་རྡུལ་ཕྲ་རབ་ཆོས་གསུམ་པ་འདི་ཡིན་ལབ་ཚར་སོང་ང་། ད་ཁྱད་ཆོས་གཉིས་པ་ཡིན་ད། རྡུལ་ཕྲ་རབ་ཆོས་ཅན། དབང་པོའི་ཁམས་མ་ཡིན་པར་ཐལ། འདོད་རེད་བ། མིག་གི་དབང་པོ་མ་རེད་བ། རྣའི་དབང་པོ་མ་རེད་བ། སྣའི་དབང་པོ་མ་རེད་བ། ད་དབང་པོའི་ཁམས་ཟེར་དེ་མིག་དབང་ལ་སོགས་པ་དབང་པོ་ལྔ་དེ་ཟེར་བ་རེད་བ། དེ་མ་རེད་བ། དེ་གསལ་པོ་བྱས། ད་དཀའ་ལས་ཁག་ཤོས་དེ་རེད་ད། རྡུལ་ཕྲ་རབ་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པར་ཐལ། ཡིད་ཤེས་ཁོ་ན་ལ་སྣང་ཟེར་གྱི་དོན་དག་ག་རེ་རེད་ད། ཡ། རྡུལ་ཕྲ་རབ་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་ཏེ། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་ཏེ། ལན་རྟགས་ག་རེ་བཀོད་འདུག་ད་རིགས་ལམ་དེ་སྦྱངས་ཚར་ད་གཟབ་གཟབ་བྱེད་མ་གཏོགས་འཁོར་གསུམ་རག་ཡོང་། ཡ་ཡིན་ད། ཡ། རྡུལ་ཕྲ་རབ་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་ཏེ། ག་རེ་ཟ། དབང་ཤེས་ཀྱི་སྣང་བ་མ་ཡིན་པའི་ཕྱིར། དཔེ་ཡག་པོ་བྱུང་། རི་བོང་རྭ་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པར་ཐལ། དབང་ཤེས་ཀྱི་འདོད། རི་བོང་རྭ། ཨོ་ཡ། རི་བོང་རྭ་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པར་ཐལ། དབང་ཤེས་ལ་སྣང་བ་མ་ཡིན་པའི་ཕྱིར། ད་རི་བོང་རྭ་དང་འདི་ཚོ་ད་མེད་རེད་བ། རེད་བ། བྱས་ཙང་རྟགས་འདི་འགྲིག་གོ་མ་རེད། རྟགས་འདི་འགྲིག་གོ་མ་རེད། ད་ཡིན་འདི་ལབ་དགོས་དེ། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པར་ཐལ། ཡིད་ཤེས་ཁོ་ན་ལ་སྣང་བ་དང་། དབང་ཤེས་ལ་སྣང་བ་གང་རུང་གང་ཞིག་དབང་ཤེས་ལ་སྣང་བ་དེ་མ་ཡིན་པའི་ཕྱིར། འདུག་སེ་ལབ་དགོས་རེད་ཡ། གཅིག་ལབ་ད་ཡ། གཅིག་ལབ་ད། གཅིག་ལབ་ད། གཅིག་ལབ་ད་ཡ། ད་དྲི་བ་དེ་ང་རང་བཏང་། ལན་དེ་ང་རང་རྒྱབ། ད་ཡིན་ད། ད་ཡིན་ད། རྡུལ་ཕྲ་རབ་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བ་ཡིན་པར་ཐལ། ཡིན་ཏེ། ཡིད་ཤེས་ལ་སྣང་བ་དང་དབང་ཤེས་ལ་སྣང་བ་གང་རུང་གང་ཞིག་དབང་ཤེས་ལ་སྣང་བ་མ་ཡིན་པའི་ཕྱིར། དེ་རེད་བ། དེ་རེད་བ། འོ་ད་འདི་ལན་འདི་མ་བརྒྱབ་རང་རྒྱག་རེད། ད་ལན་འདི་རྒྱག་དགོས་རེད་དེ། ཡང་ངས་དོགས་པ་བསླངས་ཡོང་ཡ། རྡུལ་ཕྲ་རབ་ཆོས་ཅན། དབང་ཤེས་ལ་མ་སྣང་བར་ཐལ། དབང་ཤེས་ལ་སྣང་བར་ཐལ། མིག་ཤེས་ལ་སྣང་བའི་ཕྱིར། དབང་ཤེས་ལ་སྣང་བར་ཐལ། མིག་གི་ཤེས་པ་ལ་སྣང་བའི་ཕྱིར། མིག་ཤེས་ལ་སྣང་བར་ཐལ། བདག་ཅག་གི་སྟོན་པའི་མིག་ཤེས་ལ་སྣང་བའི་ཕྱིར། ཡ། ད་ཁྱེར་ཤོག་ཁྱེར་ཤོག་མིག་གི་ཤེས་པ་རེད་ད། མིག་ཤེས་ལ་སྣང་བར་ཐལ། བདག་ཅག་གི་སྟོན་པའི་མིག་ཤེས་ལ་སྣང་བའི་ཕྱིར། ཁྱབ་པ་མ་བྱུང་། དམིགས་བསལ། བདག་ཅག་གི་སྟོན་པའི་མིག་ཤེས་ཆོས་ཅན། མིག་ཤེས་མ་ཡིན་པར་ཐལ། བདག་ཅག་གི་སྟོན་པའི་མིག་ཤེས་ཆོས་ཅན། མིག་ཤེས་མ་ཡིན་པར་ཐལ། བདག་ཅག་གི་སྟོན་པའི་མིག་ཤེས་ལ་སྣང་ན་མིག་ཤེས་ལ་སྣང་བས་ཁྱབ་ཐལ། བདག་ཅག་གི་སྟོན་པའི་མིག་ཤེས་དེ་མིག་ཤེས་ཡིན་པའི་ཕྱིར། མ་ཁྱབ་ན། བདག་ཅག་གི་སྟོན་པའི་ཡིད་ཤེས་ལ་སྣང་ན་ཡིད་ཤེས་ལ་སྣང་བས་མ་ཁྱབ་ཐལ། བདག་ཅག་གི་སྟོན་པའི་གི་ཕྱག་གིས་ཨ་ནི་བྱམས་པོ་བྱས་ན་ཕྱག་གིས་བྱམས་པོ་བྱས་པས་མ་ཁྱབ་ཐལ། འོ་ཡ། ད་ཁྱེར་ཤོག་ད་ཁྱེར་ཤོག་ཝེ། ད་ག་རེ་ཡིན་ཝེ། ད་ནང་པའི་ཚན་རིག་པ་ཚོ་ལན་རྒྱབ། ལ། དང་པོ་ཉིད་ལ་འདི་ཟེར་ལ། ད་བདག་ཅག་གི་སྟོན་པའི་གི་མིག་ཤེས་ཀྱིས་ཤེས་བྱ་ཚང་མ་གཟིགས་ཀྱི་ཡོད་རེད་ཡོད་མ་རེད། གཟིགས་ཀྱི་ཡོད་རེད་བ། ཤེས་བྱ་ཚང་མ་གཟིགས་ཀྱི་ཡོད་རེད་བ། ད་ཤེས་བྱ་ཚང་མ་གཟིགས་ཀྱི་ཡོད་ན་རྡུལ་ཕྲ་རབ་དེ་ཡང་གཟིགས་དགོས་ཡོད་ཀྱི་རེད་བ། རེད་བ། བྱས་ཙང་བདག་ཅག་གི་སྟོན་པའི་སྤྱན་གྱིས་གཟུགས་ཅན་རགས་པ་གང་ལ་འདུག་ཟེར་དུས་དེ་ནང་ལ་ཡོད་པའི་གཟུགས་ཅན་ཕྲ་རེ་ཕྲ་ཚད་ག་ཚོད་ཕྲ་མོ་ཡོད་ནའི་ཚང་མ་བདག་ཅག་གི་སྟོན་པའི་སྤྱན་གྱིས་གཟིགས་པའི་ཕྱིར། ཨ་ནི་མིག་ཤེས་ཀྱིས་གཟིགས་པའི་ཕྱིར། བདག་ཅག་གི་སྟོན་པའི་མིག་ཤེས་ཀྱིས་ཨ་གཟིགས། གཟིགས་ན་བདག་ཅག་སྟོན་པའི་མིག་ཤེས་ལ་སྣང་བར་ཐལ། འདོད་རེད་བ། ཡིད་ཤེས་ཁོ་ན་ལ་མ་སྣང་བར་ཐལ། དབང་ཤེས་ལ་ཡང་སྣང་བའི་ཕྱིར། ཨོ་ཡ་ད་ད། ཡ་ད་རིགས་པ་སྨྲ་བ་ཚོ་ཁྱེར་ཤོག་ག་རེ་ཡིན་ད། ཨོ་ཡ། དེ་དོགས་པ་ཅིག་ཡ་བསླངས་བཞག་ད་ཡིན་རྒྱུ་རང་དེ་ད་ཕལ་ཆེར་མཚན་ཉིད་བཞག་སྟངས་དེ་ཚོ་སྤྱིར་བཏང་གི་ད་སེམས་ཅན་སྤྱི་ཡི་ཨ་ནི་མཐོང་ཚུལ་གཞི་བཞག་བྱས་ནས་བཤད་པའི་བཟོ་འདྲ་བ་ཅིག་ཡིན་འགྲོ་བསམ་གྱི་འདུག་ཡིན་ན་ཡང་མཚན་ཉིད་ཟེར་མཁན་དེ་བཞག་དུས་མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་གྱི་སྐྱོན་གསུམ་སྤང་ཐུབ་པ་ཅིག་དགོས་རེད་བ། མ་ཁྱབ་པའི་མུ་རེ་རེ་སླེབས་ན་དཀའ་ངལ་འཕྲད་ཀྱི་ཡོད་རེད་བ། རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་དེ་བདག་ཅག་གི་སྟོན་པའི་རྒྱུད་ཀྱི་མིག་ཤེས་ཆོས་ཅན་ལབ་དུས་དེ་དམིགས་བསལ་རེད་ལབ། འོ་ན་མཚན་ཉིད་དེ་ནང་ལ་ཡིད་ཤེས་ཁོ་ན་སྣང་ཟེར་ག་རེད། ང་ཚོ་འདི་སེམས་ཅན་གྱི་རེད་ལབ་ན། ཨ་ནི་མཚན་ཉིད་དེ་ལ་ཡང་སྣོན་པ་ཅིག་བརྒྱབ་སོང་བ། རེད་སོང་ཨ། ལྷན་པས་བརྒྱབ་པ་ཡིན་པའི་ཕྱིར། དང་པོ་ནི་མ་བརྒྱབ་པ་བྱས་གཞུག་གུ་བརྒྱབ་རོགས། རིགས་པའི་གནོད་པ་སླེབས་འོང་དུས་བརྒྱབ་རོགས། ཨོ་ཡ། ས་བཅད་འོ་ད་འདི་འདྲའི་མ་དཔྱད་པ་བྱས་ཡ་ཡིན་ན་ཡག་པོ་ཡོད་རེད། ད་མ་གཞི་འདི་ཚོ་ཡ་མཚན་པོ་རེད། རེད་བ། ཡ་ད་ཨ་ལེ་འདི་འདྲ་བྱ་ད། དོགས་གཅོད་བྱེད་སྟངས་འགྲིག་སོང་ངས། ངས་ཅིག་ཞུས་སོང་བ་འདི་བློ་ལ་ངེས་ཨ། ད་འདི་འདྲ་མ་འགྲོ། ད་ག་རེ་ཟ་འདི་འོག་དེ། ཡིད་ཤེས་དེས་ན་ཡིད་ཤེས་ཁོ་ན་ལ་སྣང་ཞིང་རྟེན་དབང་པོའི་ཁམས་མ་ཡིན་པའི་གཟུགས་སུ་རུང་བ་དེ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཀྱི་མཚན་ཉིད། ཡིད་ཤེས་ཁོ་ན་ཞེས་པས་སྒོ་ལྔའི་ཤེས་པའི་ཡུལ་ཡིན་པ་གཅོད། ཡ་ཡང་འདི་ཤེས་པ་བྱ། སྒོ་ལྔ་ཡི་ཤེས་པ་ཟེར་གྱི་འདུག་སྒོ་ལྔ་ཡི་ཤེས་པ་ཟེར་ཚིག་འདི་ཤེས་དགོས་རེད་ད། སྐྱབས་མགོན་རིན་པོ་ཆེའི་གསུང་ཆོས་སྐབས་སུ་འདི་བེད་སྤྱོད་མང་པོ་བཏང་གི་འདུག་བ། སྒོ་ལྔ་ཡི་ཤེས་པ་ལབ་དུས་དབང་ཤེས་ལྔ་ལ་གོ་དགོས་རེད། མིག་གི་སྒོ། རྣ་བའི་སྒོ། སྣའི་སྒོ། ལྕེའི་སྒོ། ལུས་ཀྱི་སྒོ། དེ་ལ་བརྟེན་ནས་སྐྱེས་པའི་ཤེས་པ་ལ་སྒོ་ལྔ་ཡི་ཤེས་པ་འདི་ལ་གོ་རེད་སོང་ཨ། སྒོ་ལྔ་ཡི་ཤེས་པ་ཟེར་ཡ་དེ་དབང་ཤེས་ལྔ་ལ་ཟེར་གྱི་རེད། སྒོ་ལྔ་ཡི་ཤེས་པའི་ཡུལ་ཡིན་པ་གཅོད་ཅིང་ཟེར་དུས་དབང་ཤེས་ལྔ་ཡི་ཡུལ་ཡིན་པ་ཨ་ནི་གཅོད་ཀྱི་རེད་ལ། བྱས་ཙང་འདི་འདུག་བ། ཡིད་ཤེས་ཁོ་ན་ལ་སྣང་ཞེས་པས་སྒོ་ལྔ་ཡི་ཤེས་པའི་ཡུལ་ཡིན་པ་གཅོད་པར་ཐལ། གཅོད་སོང་ན་རྡུལ་ཕྲ་རབ་ཆོས་ཅན། སྒོ་ལྔའི་ཤེས་པའི་ཡུལ་མ་ཡིན་པར་ཐལ། མ་ཡིན་ན་མིག་ཤེས་ཀྱི་ཡུལ་མ་ཡིན་པར་ཐལ། མ་ཡིན་ན་བདག་ཅག་གི་སྟོན་པའི་མིག་ཤེས་ཀྱི་ཡུལ་མ་ཡིན་པར་ཐལ་བཏང་དགོས་རེད་བ། ཨོ་དེ་རེད། དེ། མིག་སོགས་དབང་པོ་ལྔ། མིག་སོགས་དབང་པོ་ལྔ་དེ་ད་མིག་དབང་པོ་ཁོ་རང་བཤད་རེད་ད། མིག་སོགས་དབང་པོ་ལྔ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་མ་ཡིན། ཨོ་ད་འདི་ཤེས་དགོས་རེད་དེ། ཡ། མིག་སོགས་དབང་པོ་ལྔ་འདུག་བ། དབང་པོ་ལྔ་ཁོ་རང་ཡིན་པ་ཡིན་ན་ཡང་ཡིད་ཤེས་ཁོ་ན་ལ་སྣང་བ་རེད་ལ་རེད། ཡ། མིག་གི་དབང་པོ་དེ། མིག་གི་དབང་པོ་རྣ་བའི་དབང་པོ་སྣའི་དབང་པོ་ཟེར་གྱི་དབང་པོ་ལྔ་དེ་ཡིད་ཤེས་ཁོ་ན་ལ་སྣང་ཟེར་སོང་བ། ད་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་ན། ཨ་ནི་མིག་གི་ཤེས་པ་ལ་སྣང་གི་མི་འདུག་བ། ཡ། མིག་གི་དབང་པོ་ཆོས་ཅན། མིག་གི་ཤེས་པ་ལ་ཨ་སྣང་། མིག་གི་དབང་པོ་དེ། མིག་གི་དབང་པོ་དེ་མིག་གི་ཤེས་པ་ཁོ་རང་ལ་སྣང་གི་འདུག་བས། ང་ཚོ་མཐོང་བསྡད་དེ་ག་རེ་རེད་ས། དབང་རྟེན་ཁོག་པ། ང་ཚོས་གཅིག་གིས་གཅིག་གི་མིག་མཐོང་བསྡད་དེ་ག་རེ་རེད། དབང་རྟེན་ཁོག་པ་མཐོང་གི་ཡོད་རེད། མིག་གིས་དབང་རྟེན་ཁོག་པ་མཐོང་། མིག་གིས་མིག་མ་མཐོང་ལབ་དགོས་རེད། རེད་སོང་ཨ། མིག་གིས་ག་རེ་མ་མཐོང་། མིག་མ་མཐོང་ཟེར་ད། མིག་གིས་ག་རེ་མཐོང་། དབང་རྟེན་ཁོག་པ་མཐོང་ལབ་དགོས་རེད་ཡ། འདི་རེད་པས། ད་ཡང་རྟགས་གསལ་བཏང་གི་རེད་ད། མིག་གིས་མིག་མ་མཐོང་། མིག་གིས་དབང་རྟེན་ཁོག་པ་མཐོང་ཟེར་གྱི་ཡིན་པར་ཐལ། རེད་པས། རེད་པས། ཡིན་ན་ད་ངས་རྟགས་གསལ་སྙིང་རྗེ་པོ་བཏང་གི་ཡིན་ད། མིག་གིས་དབང་རྟེན་ཁོག་པ་མཐོང་ན། མིག་མཐོང་བས་མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། ཨོ་ཡི། མིག་གིས་དབང་རྟེན་ཁོག་པ་མཐོང་ན། མིག་མཐོང་བས་མ་ཁྱབ་པར་ཐལ། ཁྱབ་ན་ཨ་ནི། མིག་གིས་མིག་མཐོང་བར་ཐལ། མིག་གིས་མིག་མཐོང་བར་ཐལ། མཐོང་བས། མ་མཐོང་། མིག་གིས་མིག་མཐོང་བར་ཐལ། མིག་གིས་དབང་རྟེན་ཁོག་པ་མཐོང་བའི་ཕྱིར། རྟགས། མིག་གིས་མིག་མཐོང་བར་ཐལ། མིག་གིས་དབང་རྟེན་ཁོག་པ་མཐོང་བའི་ཕྱིར། ཁྱབ་པ་མ་བྱུང་རེད་པས། ཁྱབ་པ་མ་བྱུང་ལབ་ན། ཡ། བཀྲ་ཤིས་ཀྱིས་གཟུགས་པོ་མཐོང་ན་བཀྲ་ཤིས་མཐོང་བས་མ་ཁྱབ་པར་ཐལ། དེ་རེད་ད། ལན་རྒྱབ་ཤོག་ད་རིགས་པ་སྨྲ་བ་ཚོ་གྲོང་ཚོ་བྱས་ཨ་ཡ། བཀྲ་ཤིས་ཀྱིས་གཟུགས་པོ་མཐོང་ན་བཀྲ་ཤིས་མཐོང་བས་མ་ཁྱབ་པར་ཐལ། བཀྲ་ཤིས་མཐོང་བས་མ་ཁྱབ། ད་ཡིན་ན། བཀྲ་ཤིས་ཀྱིས་གཟུགས་པོ་མཐོང་ན་བཀྲ་ཤིས་མཐོང་བས་མ་ཁྱབ་པར་ཐལ། མ་ཁྱབ་ན། དཔེར་ན་ཁྱེད་རང་ཚོ་རྒྱབ་ལོགས་བཞུགས་མཁན། རྒྱབ་ལོགས་བཞུགས་མཁན་ཚོ་གིས་མདུན་གྱི་མི་དེ་མ་མཐོང་བར་ཐལ། འདོད་སོ་ད་ཧམ་པ་ཆེ་ཐག་ཆོད། མདུན་གྱི་མི་དེ་ད་མཐོང་མ་སོང་། ཡིན་ན་མདུན་ལ་བསྡད་བཞག་སོང་ལབ། རྒྱབ་ལོགས་བཞུགས་མཁན་གྱི་མི་དེ་ཡིས་རང་རང་སོ་སོའི་མདུན་ལ་ཡོད་པའི་མི་དེ་མ་མཐོང་བར་ཐལ། མི་དེ་མཐོང་ལ་ཡིན་ག་རེ་གཟུགས་པོ་མཐོང་ཡ་དེ་མ་གཏོགས་མེད་བ། རེད་བ། བྱས་ཙང་མི་དེ་གི་གཟུགས་པོ་མཐོང་ན་མི་དེ་མཐོང་བས་ཁྱབ་ཐལ། ཁྱབ་སོང་ན་ད་མི་དེ་གི་གཟུགས་པོ་མཐོང་ན་མི་དེ་མཐོང་ཁྱབ་རེད་བ། ད་མིག་དབང་ཡོད་སའི་གི་དབང་རྟེན་ཁོག་པ་དེ་གཟུགས་པོ་འདྲ་པོ་དེ་རེད་བ། རེད་བ། བྱས་ཙང་དེ་ཡིན་དུས་མིག་དབང་ཡོད་སའི་དབང་རྟེན་ཁོག་པ་མིག་རིལ་རིལ་འདྲ་པོ་རྡོག་རྡོག་འདྲ་པོ་དེ་མཐོང་སོང་ན་མིག་མཐོང་བས་ཁྱབ་པར་ཐལ། ཁྱབ་པར་ཐལ། མིག་དེ་ཡོད་སའི་རྟེན་དེ་མཐོང་བས་ཁྱབ་པའི་ཕྱིར། མ་ཁྱབ་ན་མི་ཡོད་སའི་མི་ཟེར་སྦྱོར་བ་འགྲོ་བ་མི། དཔེར་ན་བཀྲ་ཤིས་ཟེར་སྦྱོར་བ། བཀྲ་ཤིས་ཡོད་སའི་རྟེན་དེ་གཟུགས་པོ་འདི་མཐོང་ན་བཀྲ་ཤིས་མཐོང་བས་མ་ཁྱབ་པར་ཐལ། ཡ་ད་རིགས་པ་སྨྲ་བ་ཚོ་ལན་རྒྱག་ཤོག་ད་བཀྲ་ཤིས་མཐོང་ན་གང་འཚམ་གཞུག་གུ་སེམས་མཐོང་བར་ལ་ཡི་ཉེན་ཁ་ཡོད་དེ། བཀྲ་ཤིས་མཐོང་སོང་ན་བཀྲ་ཤིས་ཀྱི་སེམས་མཐོང་དགོས་ཐལ། གོ་མ་རེད་བ། མ་གོ་ན་བཀྲ་ཤིས་ཀྱི་སེམས་གང་དུ་ཡོད་སའི་གི་ལུས་རྟེན་གཟུགས་པོ་དེ་མཐོང་ན་བཀྲ་ཤིས་མཐོང་བས་ཁྱབ་ཐལ། དེ་མ་ཁྱབ་ན་ད་བཀྲ་ཤིས་མཐོང་བའི་ཚད་ཤོག་ཨོ་ད་འདི་འདྲའི་བཏང་དེར་འདི་འདྲའི་བཏང་དེར་ད་ག་འདྲ་ག་འདྲ་ཆགས་ཀྱི་འདུག་ཅིག་བལྟས་ད། ག་འདྲ་ཡིན་ས་རེད། ཨོ་ད་འདི་འདྲའི་བཏང་རེད་ཡ། ད་འདི་ནང་བཞིན་བྱས་ན་མ་མཐོང་ལབ་དགོས་འདུག་ད། མིག་གིས་མིག་མ་མཐོང་ལབ་དགོས་རེད་ད། དོན་དག་མདོར་བསྡུས་ན་དབང་པོ་ལྔ་དེ་ཡིད་ཤེས་ཁོ་ན་ལ་སྣང་བ་ཡིན་ཙང་མིག་ཤེས་ལ་སྣང་གི་ཡོད་མ་རེད། མིག་ཤེས་ལ་སྣང་མ་ཐུབ་ཡ་དེ་མིག་དབང་ལ་ཤར་ཐུབ་ཀྱི་མེད་པའི་རྟགས་རེད་བ། གཞན་གང་ཡང་མེད་བ། འོ་ད་དེ་རེད། ད་འདི་ཚོ་དཔྱད་པ་བྱས་ནས། མིག་སོགས་དབང་པོ་ལྔ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ཡང་ཟེར་ཨ་སོང་ཡ། མིག་སོགས་དབང་པོ་ལྔ་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་པར་ཐལ། ཨ་ཡ། དེ་འདྲ་ཡིན་པ་ཡིན་ན་ཟེར་རེད། ད་ཨ་ལེ་སྐད་ཆ་ཁྱེད་རང་ཚོ་སྐད་ཆ་དྲིས་ཀྱི་ཡིན་ད། ང་ཚོ་གཅིག་མིག་ན་སོང་གཉིས་ན་སོང་ཟེར་གྱི་འདུག་བ། འོ་འདི་ཚོ་གྲས་དེ་མིག་མ་ན་ཐལ། མིག་ན་མཁན་གྱི་མི་དེ་ཆོས་ཅན། མིག་མ་ན་ཐལ། ད་འོ་ན། མིག་མ་ན་ཐལ། མིག་ན་ན། མིག་གི་དབང་རྟེན་ཁོག་པ་ན་ནས་འགྲིག་གི་མ་རེད་བ། མིག་དབང་ཁོ་རང་ན་རེད་བ། མིག་དབང་ཁོ་རང་མ་ན་བའི་ཕྱིར། ཨོ་ཡ། མིག་གི་དབང་རྟེན་ཁོག་པ་ན་ན་མིག་ན་བས་ཁྱབ་ཐལ། ཨོ་ཡ། ད་ཡིན་ད། མིག་གི་དབང་རྟེན་ཁོག་པ་ན་སོང་ན་མིག་ན་བས་ཁྱབ་ཐལ། གཞི་ནས་འདོད་ལ་གོ་ཁྱད་སོང་བ། ད་འདོད་ལ་གོ་ཁྱད་སོང་བ། ད་ལབ་ཀྱི་ཡིན་ད། རྟགས་གསལ་ཚ་པོ་བཏང་གི་རེད་ད། འོ་ན་མིག་གི་དབང་རྟེན་ཁོག་པ་ན་ནས་འཕྲོ་བརླག་འགྲོ་ནས་གཤག་བཅོས་བྱས་ཡོང་དུས་མིག་ལ་གཤག་བཅོས་བྱས་པ་ཡིན་པར་ཐལ། འདོད་ཡིན། མིག་ལ་གཤག་བཅོས་བྱས་པ་ཡིན། མིག་ལ་གཤག་བཅོས་བྱས་པ་རེད་པས། མིག་ལ་གཤག་བཅོས་བྱས་པ་ཡིན་ན་ད་གིན་གང་ལ་མ་འགོ་བཙུགས་ཡོང་དུས་ནས་ག་རེ་ཟེར་སོང་། མིག་གི་དབང་པོ་དེས། ལྗིད་ཁོག་བཀྱག་ཡ་ཡང་ཡོད་མ་རེད། གྲིས་ཀྱིས་གཏུབ་ཡ་ཡོད་མ་རེད། སྒང་དེ་ལ་དེ་ལབ་ཚར་བ། གྲིས་ཀྱིས་གཏུབ་ཡ་ཡོད་མ་རེད། ལྗིད་ཁོག་བཀྱག་ཡ་ཡོད་མ་རེད་ཟེར་ནས་ཡ་གསུང་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། མིག་གི་དབང་པོ་དེ་ལ་གྲིས་གཅོད་པ་ཡོད་པའི་ཕྱིར། ཡོད་པར་ཐལ། གཤག་བཅོས་བྱས་པ་ཡོད་པའི་ཕྱིར། བྱས་ཙང་ང་མིག་གི་དབང་རྟེན་ཁོག་པ་གཤག་བཅོས་བྱས་པ་ལ་བྱས་རེད་མ་གཏོགས་མིག་གཤག་བཅོས་བྱས་མི་འདུག་ཨ། དཔེ་ཡག་པོ་རེད་ད། མིག་གི་དབང་རྟེན་ཁོག་པ་གཤག་བཅོས་བྱེད་དུས་མིག་གཤག་བཅོས་བྱས་པ་མ་ཡིན་པར་ཐལ། མ་ཡིན་སོང་ན་མིག་གི་དབང་རྟེན་ཁོག་པ་དེ་འཕྲོ་བརླག་འགྲོ་ཡོང་དུས་མིག་འཕྲོ་བརླག་འགྲོ་བ་མ་ཡིན་པར་ཐལ། མ་ཡིན་ན་མིག་ན་མཁན་མེད་ཡ་ད་ལྟ་ཡོད་ལ། མིག་ན་མཁན་ཅི་ཡོད་མ་རེད། མིག་ན་ན་དབང་པོ་དེ་ན་དགོས་རེད་བ། ཁོག་པ་དེ་ན་ནི་ཕན་གོ་མ་རེད་བ། ད་དངོས་གནས་དྲང་གནས་ཡ་མིག་ན་མཁན་ཁྱོན་ནས་མི་འདུག་བ་ད། ཨ་ནི་ཨེམ་ཆི་དེ་ཚོས་མིག་རྒྱུན་ནས་གཤག་བཅོས་བྱས་མི་འདུག་མིག་གཤག་བཅོས་བྱེད་མཁན་ཨེམ་ཆི་ཁོ་རང་མེད་རེད། མིག་གཤག་བཅོས་བྱེད་ཡ་མེད་ན་གཤག་བཅོས་བྱེད་མཁན་གྱི་ཨེམ་ཆི་ཁོ་རང་ཡོད་མ། ཨོ་ཡ། ས་ཅི་ད་འདི་ཚོ་ཁྱད་མཚར་པོ་འདུག་བ། ཨོ། ད་ཨ་ལེ་དེ་འདྲའི་བྱས་ཏེ། མིག་སོགས་དབང་པོ་ལྔ་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ཡང་། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་མ་ཡིན་ཟེར་ག་རེ་བྱས་ནས། ཡ། མིག་སོགས་དབང་པོ་ལྔ་ཆོས་ཅན། ཆོས་ཀྱི་སྐྱེ་མཆེད་པའི་གཟུགས་མ་ཡིན་ཏེ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལ་ཁྱད་ཆོས་གསུམ་ཚང་དགོས་པའི་ནང་ནས་གཉིས་པ་ཚང་མི་འདུག་ལབ་པ་རེད་སོང་ང་། ཡ་ཡ་རྒྱུ་མཚན་བཀོད་དང་ཡ། མིག་སོགས་དབང་པོ་ལྔ་དེ་ཆོས་ཅན། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་ཡིན་ན་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་མ་ཡིན་ཟེར་སོང་ང་། མ་ཡིན་པའི་རྒྱུ་མཚན་ཁྱེར་ཤོག་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལ་ཁྱད་ཆོས་གསུམ་ཡོད་པའི་ནང་ནས་ག་རེ་མ་ཚང་། གཉིས་པ། གཉིས་པ། ཨོ། དབང་པོའི་ཁམས་མ་ཡིན་པ་ཟེར་དེ་མ་རེད། དབང་པོའི་ཁམས་རེད་བ། འོ་ད་དེ་འགྲིག་ཤག་སྐྱེ་མཆེད་པའི་གཟུགས་མ་ཡིན་པས། ད་འདི་རེད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་མ་ཡིན་པས་དེ་གཅོད་པའི་ཕྱིར་རྟེན་དབང་པོའི་ཁམས་མ་ཡིན་པ་ཞེས་སྨོས་སོ། བྱས་ཙང་ཆོས་ཀྱི་སྐྱེ་མཆེད་ལ་རྟེན་དབང་པོའི་ཁམས་མ་ཡིན་པ་ཟེར་ཅིག་ཨ་ནི་མཚན་ཉིད་ལ་བཞག་དགོས་ཡ་དེ། དབང་པོ་མིག་སོགས་དབང་པོ་ལྔ་དེ་ཨ་ནི་ཆོས་ཀྱི་སྐྱེ་མཆེད་ཡིན་པ་བཀག་པའི་ཆེད་དུ་རེད་ལབ་པ་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལ་ཡིད་ཤེས་ཁོ་ན་ལ་སྣང་ཞིང་རྟེན་དབང་པོའི་ཁམས་མ་ཡིན་པ་ཞིག་དགོས་པ་ཡང་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པ་ལས། ཡིད་ཀྱི་ཡུལ་ལ་ནི་ཆོས་ཀྱི་སྐྱེ་མཆེད་ཅེས་འབྱུང་བ་ལྟ་བུ་སྟེ། དེ་ནི་ཡིད་ཁོ་ནའི་ཡུལ་ཡིན་ཞིང་། ཡུལ་ཁོ་ན་ཡིན་གྱི་རྟེན་ནི་མ་ཡིན་ནོ་ཞེས་འབྱུང་བ་ལྟར་རོ། ད་འདི་བར་དུ་འགྲིག་སོང་། སློབ་དཔོན་ཐོགས་མེད་ཀྱིས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ་ལ་ལྔར་གསུངས་ཏེ། ད་འདི་བྱེར་དང་དབྱེ་བ་ལེགས་པར་ད། ད་ཆོས་ཀྱི་སྐྱེ་མཆེད་ཀྱི་སྤྱིར་བཏང་འགྲེལ་བཤད་དེ་གང་ལ་བཤད་ཚར་ནས་ཆོས་ཀྱི་སྐྱེ་མཆེད་ལ་ནང་གསེས་ཀྱི་ལྔ་ཡོད་ལབ་ད། མངོན་པ་ཀུན་བཏུས་ལས། ཆོས་ཀྱི་སྐྱེ་མཆེད་པའི་གཟུགས་གང་ཞེ་ན། དེ་ནི་རྣམ་པ་ལྔར་བལྟ་སྟེ། ད་ཁྱེད་ཚོ་པེན་སིལ་གྱིས་བྲིས་ཨ། ཨང་ཀི་བྲིས་ཨ། འདུས་པ་ལས་གྱུར་པ་དང་ཟེར། འདུས་པ་ལས་གྱུར་པའི་གཟུགས་ཟེར་གཅིག་བྱས། མངོན་པར་སྐབས་ཡོད་པ་དང་ཟེར་དུས་མངོན་པར་སྐབས་ཡོད་ཀྱི་གཟུགས་བྱས་གཉིས་བྱས། ཡང་དག་པར་བླང་བ་ལས་བྱུང་བ་དང་ཟེར་དུས་ཡང་དག་པར་བླང་བ་ལས་བྱུང་བའི་གཟུགས་བྱས་ནས་གསུམ་བྱས། ཀུན་བརྟགས་པ་དང་ཟེར་དུས་ཀུན་བརྟགས་པའི་གཟུགས་བྱས་ནས་བཞི་བྱས། དབང་འབྱོར་བའོ་ཟེར་དུས་དབང་འབྱོར་བའི་གཟུགས་བྱས་ནས་ལྔ་རེད། ད་འདི་ཚོ་དཔེ་གནད་འགག་ཡོད་རེད་ད། དེ་འདྲའི་གི་གཟུགས་འགྲེལ་བཤད་དེ་ནང་པའི་ཚན་རིག་ནང་ལ་མ་གཏོགས་དེང་རབས་ཚན་རིག་ནང་ལ་དེ་ཁག་པོ་ཞེ་དྲག་རེད། རེད་སོང་ཨ། ད་འདི་ཚོ་འགྲེལ་བཤད་ག་འདྲ་རྒྱག་གི་འདུག་གཟིགས་ཨ། ཡག་པོ་གཟིགས་ཨ། དེ་རྣམས་ལས་དང་པོ། འདུས་པ་ལས་གྱུར་པའི་གཟུགས། ད་འདི་ཚོ་ད་ཕལ་ཆེར་ཚན་རིག་པ་འདི་ཚོ་གིས་གསུང་གི། ད་ཡིན་ན་ཚན་རིག་པས་ཡིད་ཤེས་ཁོ་ན་སྣང་ཟེར་ཏེ་གསུང་ཐུབ་གསུང་གི་མ་རེད་བ། དེ་དཔྱད་པ་བྱེད་དགོས་རེད་བ། དེ་རྣམས་ལས་དང་པོ། འདུས་པ་ལས་གྱུར་པའི་གཟུགས་ནི། གཟུགས་རགས་པ་བསིལ་བ་ལས། བསིལ་ཞེས་པ་འདི་ཉུང་དུ་བཏང་བ། ཆ་ཆེ་བའི་སྐད་ཆ་རེད། རེད་སོང་ཨ། གཟུགས་རགས་པ་དེ་ཨ་ནི་ཆ་ཤས་མར་བཏལ་ཡོང་དུས་ཆ་བསིལ་བ་ཟེར་བ་རེད། རེད་སོང་ཨ། གཟུགས་རགས་པ་བསིལ་བ་ལས་བྱུང་བ། ཡིད་ཀྱི་ཤེས་པ། ཡིད་ཀྱི་ཤེས་པ་ལ་སྣང་བའི་རྡུལ་ཕྲ་རགས་པོ། ཏག་ཏག་སླེབས་སོང་ཨ། ད་གིན་ང་ཚོ་བདུན་ཡོད་བ། མིག་གིས་མཐོང་མ་ཐུབ་ཡས་ཀྱི་བདུན་ཡོད་བ་དེ་ཟེར་གྱི་ཡོད་རེད་ད། རྡུལ་དེ་ཚོ་ཚང་མ་ལ་ག་རེ་ཟེར། འདུས་པ་ལས་གྱུར་པའི་གཟུགས་ལབ་ད། རེད་སོང་ཨ། ཉི་ཟེར་གྱི་རྡུལ་ཡན་ཆད་ཀྱི་རྡུལ་ཕྲ་མོ་བདུན་ཡོད་བ། དེ་བདུན་ཆོས་ཅན། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་པར་ཐལ། འདོད། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལ་ལྔ་ཡོད་པའི་ནང་ནས་ག་རེ་ཡིན་ཟེར་དུས་འདུས་པ་ལས་གྱུར་པའི་གཟུགས་ཡིན་ལབ་དགོས་རེད། འགྲིག་སོང་ང་། འོ་ཡ། དེ་ཡང་ རགས་པ་གཟུགས་ལ་ཆ་སོ་སོར་ཕྱེ་བའི་ཚེ་ཕྲ་བར་གྱུར་ཏེ། མཐར་ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པས་རྡུལ་ཕྲ་རབ་གཅིག་ལ་འཇོག་བྱས། འོ་ད་འདུས་པ་ལས་གྱུར་པའི་གཟུགས་ཟེར་དོན་དག་དེ་དེ་ཡིན་པ་རེད། རྡུལ་ཕྲ་རབ། ཨ་ནི་གང་ལྟར་མིག་གིས་མཐོང་མ་ཐུབ་པའི་ཆོས་ཀྱི་སྐྱེ་མཆེད་པའི་གཟུགས། གཟུགས་ཅན་ཕྲ་མོ་དེར་བྱའོ། འདུས་པའི་གོང་བུ་ཡིད་ཀྱི་ཤེས་པས་ཆ་དང་ཆར་ཕྱེ་བ་ལས་གཟུགས་ཀྱི་ཆུང་མཐར་གྱུར་པས་ན་འདུས་པ་ལས་གྱུར་པའི་གཟུགས་ཞེས་བརྗོད། འདུས་པ་ལས་གྱུར་པའི་གཟུགས་ལབ་ཡ་དེ་ག་འདྲ་རེད་ཟེར་ན། འདུས་ཟེར་དེ་རུག་རུག་བཟོས་བཞག་པའི་རགས་པ་དེ་བྱས། རགས་པ་དེ་མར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 ་བཀྲམ་ཡོང་ནས་ཆུང་དུ་ཆུང་དུ་ཆུང་དུ་འགྲོ་ཡ་གི་གཟུགས་དེ་ཚོ་གྲས་དེ་ལ་འདུས་པ་ལས་གྱུར་པའི་གཟུགས་ཟེར་གྱི་ཡོད་ལབ་རེད། ད་འདུས་པ་ལས་གྱུར་པའི་གཟུགས་འདི་གི་མཚན་གཞི་ཡག་ཤོས་རྡུལ་ཕྲ་རབ་དེ་རེད། ད་རྡུལ་ཕྲ་རབ་ཆོས་ཅན་ཟེར་འདི་རེད་ད། ཞེས་བརྗོད། ད་46་ཟེར་ཡ། གཉིས་པ། མངོན་པར་སྐབས་ཡོད་ཀྱི་གཟུགས། ཨ་ལས་ཨོ་ཆུ་ཚོད་ཟིན་འདུག་བ། ད་འདི་གཅིག་ཞུས་རོགས། གཉིས་པ་དེ་གཅིག་ཞུས། ཨ་ནི་ཆབ་གསང་བྱ། མངོན་པར་སྐབས་ཡོད་ཀྱི་གཟུགས་ཞེས་པ་ནི། ཡིད་ཤེས་ཁོ་ན་ལ་བར་གྱི་སྣང་བ་སྐྱ་སེང་སེང་པོར་སྣང་བ་ལྟ་བུ། མངོན་པར་སྐབས་ཡོད་ཀྱི་གཟུགས་ཞེས་པ་ནི་ཡིད་ཤེས་ཁོ་ན་ལ། ཡིད་ཤེས་རེད་ད། ཡིད་ཀྱི་ཤེས་པ་ཁོ་ན་ལ་བར་གྱི་སྣང་བ་སྐྱ་སེང་སེང་། བར་སྣང་སྐྱ་སེང་སེང་དེ་སྣང་བ་ལྟ་བུ་ལ་རེད། བར་སྣང་སྐྱ་སེང་སེང་དེ་ད་མིག་ལ་ཡང་སྣང་དགོས་པ་རེད། ཡིད་ཤེས་ལ་ཡང་སྣང་དགོས་པ་རེད། ད་ད་ལྟ་སྐབས་སུ་བབ་པ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་མཁན་གྱི་སྐྱ་སེང་སེང་སྣང་བ་དེ་ཡིད་ཤེས་ལ་སྣང་མཁན་དེ་བཞག་ལ་རེད། ད་འདི་ག་འདྲས་བྱེད་དགོས་ཟེར་ན་འདིར་ཟེར་ཡ་དེ། མིག་ཤེས་ཀྱིས་ཕ་རིའི་གཟུགས་མཐོང་བ་ལ་ངེས་པར་དུ་དགོས་པའི་བར་གྱི་སྣང་བ་སྐྱ་སེང་བ་དེ། སྤྱིར་མངོན་པར་སྐབས་ཡོད་ཀྱི་གཟུགས་སུ་འཇོག་ཀྱང་ཟེར། སྤྱིར་བཏང་ནས་མིག་ཤེས་ཀྱིས་ཕ་གིའི་གཟུགས་ཅིག་མཐོང་བ་ལ་སྐྱ་སེང་སེང་ཅིག་དགོས་རེད་བ། ནག་ཁུང་ཡིན་ན་མཐོང་གི་མ་རེད་བ། དགོང་དག་ང་ཚོ་ཕ་གི་ལ་ག་ཚོད་ལྟ་ན་ཡང་ཕ་གིའི་གཟུགས་ཡོད་ན་ཡང་དགོང་དག་མཐོང་གི་མི་འདུག་བ། ནག་ཁུང་བཀག་རེད་བ། ད་མཐོང་ཐུབ་ཡ་ལ་ག་རེ་བྱེད་དགོས་རེད། ཉི་མ་ཤར་ནས་སྐྱ་སེང་སེང་དེ་ཡོད་ན་མཐོང་ཐུབ་ཀྱི་རེད་བ། བྱས་ཙང་འདི་ཟེར་དགོས་རེད། མིག་ཤེས་ཀྱིས་ཕ་རིའི་གཟུགས་མཐོང་བ་ལ་ངེས་པར་དུ་དགོས་པའི་བར་གྱི་སྣང་བ་སྐྱ་སེང་སེང་བ་དེ། སྤྱིར་མངོན་པར་སྐབས་ཡོད་ཀྱི་གཟུགས་སུ་འཇོག་ཀྱང་། སྐབས་འདིར་ནི་ཟེར་དུས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཡིན་མཁན་གྱི་མངོན་པར་སྐབས་ཡོད་ཀྱི་གཟུགས་ཟེར་དེ་ག་འདྲ་ཅིག་རེད་ལབ་ན། སྐབས་འདིར་ནི་ཡིད་ཤེས་ཁོ་ན་ལ་བར་སྣང་སྐྱ་སེང་བ་སྣང་བ་དེ་ཡིན་ཟེར་ཡོང་དུས། མིག་ཤེས་ལ་སྣང་བའི་བར་སྣང་སྐྱ་སེང་བ་དེ་ཆོས་ཀྱི་སྐྱེ་མཆེད་མ་ཡིན། ཡིད་ཤེས་ཁོ་ན་ལ་སྣང་བའི་ཨ་ནི་བར་སྣང་སྐྱ་སེང་བའི་ཆ་ཅིག་ཡོད། འོ་དེ་ཡིན་ལ། ད་དེ་བློ་ལ་ཤོང་ཁག་པོ་འདུག་བ། སྣང་བ་དེ་ཡིན། ད་མིག་ཤེས་ལ་སྣང་བའི་བར་གྱི་སྣང་བ་སྐྱ་སེང་བ་ནི་གཟུགས་ཀྱི་སྐྱེ་མཆེད་ཡིན་ནོ། གསལ་པོ་འདུག་བ། ད་གང་ལྟར་བར་སྣང་སྐྱ་སེང་དེ་ལ་གཉིས་བཞག་མིག་ཤེས་ལ་སྣང་བསྡད་ཡ་གཅིག་ཡིད་ཤེས་ལ་སྣང་བསྡད་ཡ་གཅིག་ད་འདི་ཡང་འདི་འདྲ་མིན་འགྲོ། མིག་གི་ཤེས་པ་ལ་སྣང་བསྡད་པའི་བར་སྣང་སྐྱ་སེང་བ་དེ་རགས་པ་བྱས། དེ་ལ་ད་དུང་ཕྲ་རུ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 ་འགྲོ་ནས་མིག་ཤེས་ཀྱིས་མཐོང་མ་ཐུབ་པ་ཡིད་ཤེས་ལ་སྣང་བསྡད་ཡ་གཅིག་ཨ་ནི་བར་སྣང་སྐྱ་སེང་བའི་སྣང་ཆ་གཅིག་ཡོང་ཆོག་གི་རེད། ད་འདི་བསམ་བློ་བཏང་དགོས་ཡོད་ཀྱི་རེད་བསམ་གྱི་འདུག་རེད་སོང་ཨ། འོ་ད་ཡིན་ནའི་འདི་དཔྱད་པ་བྱེད་དགོས་ཀྱི་འདུག་བ། དེ་རེད། ད་ངས་ཁྱེད་རང་ཚོ་ལ་གཅིག་ལབ་དགོས་རེད་བ། བསམ་བློ་བཏང་ས་ཡོད་པ་ཅིག་ལབ་དགོས་རེད་བ། འདི་ཁྱད་མཚར་ཞེ་པོ་ཡོད་རེད་འདི། དུས་འཁོར་གྱི་རྣལ་འབྱོར་པ་འདི་ཚོ་གྲས་དེ་ལ་འོ་འདི་ཡོང་གི་ཡོད་ཟེར་གྱི་ཡོད་རེད་ད། ད་ལྟ་དེ་ཡིད་ཤེས་ཁོ་ན་ལ་སྣང་བའི་བར་སྣང་། བྱས་ཙང་དུས་འཁོར་གྱི་རྣལ་འབྱོར་པ་འདི་ཚོ་གྲས་དེ། ཨ་ནི་དཔེ་ཁོ་རང་མཚམས་ཞུ་བའི་གནས་སྐབས་ལ་སྦྱོར་དྲུག་སྒོམ་དགོས་རེད་བ། ད་མཚམས་ཞུ་ནས་སྦྱོར་དྲུག་སྒོམ་དུས་ཕྱི་ལོགས་ནས་དཔེ་ཁོ་རང་ཆ་ཚང་ཕར་མེད་པ་བཟོ་གི་རེད། ཕྱི་ལོགས་ནས་ང་རང་ཚོ་ཡིན་ན་མཚམས་བསྡད་དུས་ཙམ་པ་སྤྱིར་བཏང་མཚམས་བསྡད་དུས་སྒོ་འདྲ་བོ་དེ་ཚོ་རྒྱག་གི་རེད་དེ། སྒེའུ་ཁུང་དེ་ཚོ་ཕྱེ། ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་སྣང་བ་དཀར་པོ་ཡོད་རེད་བ། དགོང་དག་སླེབས་དུས་རང་བཞིན་གྱིས་ནག་པོ་ཆགས་ཀྱི་ཡོད་རེད་བ། དུས་འཁོར་རྣལ་འབྱོར་པ་དེ་ཚོ་རྐང་བཙུགས་ནས་དཔེ་ཁོ་རང་མཚམས་ཁང་གི་ནང་ལོགས་ལ་དགོང་དག་ད་ཡིན་ད་ཡིན་ཉིན་གུང་ཡན་ཆད་ལ་ཨ་ནི་སྣང་བ་དཀར་པོ་དེ་འདྲ་མཐོང་རུ་མ་བཅུག་པ་བྱས་ནས་དཔེ་ཁོ་རང་ནག་ཁོ་རེ་ཁོ་རང་བཙོན་ཁང་ནག་ཁུང་ཅིག་ནང་བླུགས་པའི་བཟོ་འདྲ་ཅིག་གིས་བཞུགས་ཀྱི་ཡོད་རེད། བྱས་ཙང་། དང་པོ་བཞུགས་པའི་ཁ་ཐུག་དེ་ལ་ནག་ཁུང་རང་མཐོང་གི་ཡོད་རེད། མིག་གིས་ནག་ཁུང་རང་མཐོང་གི་ཡོད་རེད། ད་མ་གི་ལ་ཡ་བཞུགས་བཞུགས་ནས་ནི་གང་འཚམ་བཞུགས་ཀྱི་ནས་ཁོ་རང་གིས་སྒོམ་བརྒྱབ་ནས། སྒོམ་བརྒྱབ་དུས་ཡིད་ཀྱིས་སྒོམ་དགོས་རེད་བ། ད་ཡིད་ཤེས་ཀྱིས་སྒོམ་བརྒྱབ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 ་བྱས་ནས་སྣང་བ་སྒོམ་གྱི་འདུག་བ། ད་སྣང་བ་སྒོམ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 ་ཡོང་དུས། ད་གིན་ང་ཚོ་ཡར་འཛུལ་ཡོང་དུས་མིག་གིས་འདུག་བལྟས་ཡོང་དུས་ནག་ཁུ་རེ་དེ། རྣལ་འབྱོར་པ་དེ་གིས་ཡིད་ཀྱིས་དཔེ་སྒོམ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 ་ནས། ཡིད་ཁོ་རྣལ་འབྱོར་པའི་གི་ཡིད་ངོ་ལ་སྒོམ་ཐག་ཆོད་ནས་སྒོམ་སྒོམ་སྒོམ་ནས་ཡིད་ལ་གསལ་པོ་ཞེ་པོ་ཅིག་གི་སྣང་བ་ཤར་ཡོང་དུས་མིག་གིས་སྣང་བ་མཐོང་མཁན་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་བ། ཨོ་དེ་འདྲས་ཆགས་ནས་ཨ་ནི་ནག་ཁུང་འདིའི་དཀྱིལ་ལ་ཡར་འགྲོ་མར་འགྲོ་ཅ་ལག་ལེན་ནམ་རྒྱུན་ཉིན་གུང་ག་རེ་བྱེད་ཐུབ་ཀྱི་ཡོད་པ་ནང་བཞིན་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད་ད། ཨོ་ད་འདི་ཡེ་ཤེས་ཁོ་ན་ལ་སྣང་བའི་བར་སྣང་སྐྱ་སེང་བ་ཟེར་དེ་དེ་འདྲ་བཞག་མེད་འགྲོ་བསམ་གྱི་འདུག་ད་འདི་ཚད་མཐོ་པོ་རེད་བ། དེ་སྒྱུ་འཕྲུལ་སྒོམ་མཁན་ཚོ་ལ་དེ་ཏན་ཏན་འགྲེལ་བཤད་རྒྱག་དགོས་དེ་ཡོད་ཟེར་གྱི་རེད། མཁྱེན་སོང་ཨ། མ་གཞི་ནས་ད་ལྟ་དེ་འདྲས་འདུག་ཨ། ངས་ཁྱེད་རང་ཚོ་ལ་གཅིག་ལབ་པ་ཡིན་ན་ཁྱེད་ཚོ་ཡིད་ཆེས་མདོག་ཁ་པོ་མ་རེད། དེ་ཡིན་ན་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་ག་འདྲས་རེད་ལབ་པ་ཡིན་ན། ང་ཚོ་ནམ་རྒྱུན་དཔེ་ཆ་ལྟ་ལབ་ན་མིག་གིས་འདུག་སེ་ལྟ་དགོས་རེད་བ། མིག་གིས་ཞ་ར་ཆགས་ན་ཅི་མཐོང་གི་མི་འདུག་བ། ཡིན་ན་ཡང་། ག་རེ་ཡིན་གོ། འདི་ལྕང་སྐྱ་རོལ་པའི་རྡོ་རྗེ་ཡིན་ན་གཅིག་རེད། ཁོང་ཨ་ནི་བོད་ནས་མར་རྒྱ་ནག་གི་རྒྱལ་པོའི་ཨ་ནི་དེ་ལ་བཏང་བ་རེད། ག་རེ་ཟ། ཡོངས་འཛིན། ཨ་ནི་མར་བཞུགས་ནས་མ་གིར་ག་རེ་རེ་ཅིག་རྐྱེན་བྱས་ད་ལོ་རྒྱུས་ཆ་ཚང་ཤེས་ཀྱི་མེད། མར་ག་རེ་རེ་ཅིག་བྱས་ནས་ཁོང་གི་མིག་འདི་གང་ལྟར་སྟོར་ཡ་ཅིག་ཆགས་རེད་ད། མིག་མ་མཐོང་ཡ་ཅིག་ཆགས་རེད་ད། མིག་མ་མཐོང་བ་ཆགས་རེད་དེ། ཁོང་གིས་གསུང་ཆོས་གནང་དུས་ཙམ་པ་ཕྱག་དཔེ་ཁོ་ར་འདུག་སེ་མིག་ད་ཡོད་མ་རེད་ད། ཞར་ཚར་ད། ཡིན་ནའི་ཕྱག་དཔེ་དཔེ་འདུག་སེ་གཟིགས་ནས་ལུང་གནང་གི་ཡོད་རེད་ཟེར་ད། གསུང་ཆོས་གནང་གི་ཡོད་རེད་ཟེར། བྱས་ཙང་ད་དེ་ཡེ་ཤེས་ཀྱིས་གནང་བསྡད་རེད་བ། མིག་ཞར་ཚར་བ། འདི་ཚོ་ཡ་མཚན་པོ་འདུག་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཨོ་དེ་འདྲའི་འདྲ་བོ། ད་ངས་དཔེ་མཚོན་ཁ་ཤས་བཤད་སོང་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་ད་ཡོང་གི་ཡོད་ས་རེད་བསམ་པ་འདྲ་བོ་ཞིག་འདུག་མ་གཞི་ཁྱད་མཚར་ཡོད་རེད། དཔེར་ན། སྒོམ་དེ་འདྲའི་ཁྱོན་ནས་མ་རྒྱག་པའི་མི་ཡིན་པ་ཡིན་ན་ཡང་། དགོང་དག་མཚན་ལ་ལངས་ནས་འགྲོ་ཡ་དེ་འདྲ་ཡོད་རེད་ད། བྱས་ཙང་དངོས་གནས་བྱས་ན་མི་དེའི་དབང་ཤེས་ཚང་མ་ནུབ་ནས་གཉིད་ཁུག་པའི་དུས་རེད་བ། གཉིད་ཁུག་པའི་དུས་རེད་དེ། རྨི་ལམ་གྱི་ཡིད་ཀྱི་ཤེས་པའི་གི་རྨི་ལམ་གྱི་སྣང་བ་དེ་དང་ཨ་ནི་འཁྲུལ་ནས་ཁོ་རང་མི་ཡར་ལངས་ཀྱི་ཡོད་རེད། མིག་གི་ཤེས་པ་བེད་སྤྱོད་དགོས་ནི་ཡོད་མ་རེད། ཁོ་རང་གཉིད་ཁུག་བསྡད་ཡོད་རེད་བ། བེད་སྤྱོད་ཡོད་མ་རེད་དེ། ཡེ་ཤེས་ཀྱི་ཨ་ནི་བསམ་བློ་གི་ནུས་པ་ཤུགས་ཆེ་དྲགས་ནས་ཨ་ནི་ཁོ་རང་སྣང་བ་ལ་ད་ང་ཡར་ལངས་ཀྱི་ཡིན་འགྲོ་གི་ཡིན་ཟེར་སྣང་བ་ཤར་ནས་ཨ་ནི་ཁོ་རང་མི་ཉིན་གུང་ནང་བཞིན་མཐོང་གི་ཡོད་རེད། ད་ཡང་ཡེ་ཤེས་ཁོ་ན་ལ་མཐོང་རེད་དེ། མིག་ཤེས་ལ་མཐོང་མ་རེད་བ། དེ་ཚོ་ཡ་མཚན་པོ་འདུག་བ། འོ་ད་དེ་འདྲས། བྱས་ཙང་ཀ་ཡེ་ཤེས་ཁོ་ན་ལ་སྣང་བའི་བར་གྱི་སྣང་བ་སྐྱ་སེང་བ་ཟེར་དེ་ཡོད་སྟངས་དེ་ད་ལྟ་གསུམ་བཤད་སོང་བ། འོ་དེ་འདྲས་བསམ་བློ་བཏང་ན་ཏོག་ཙམ་གོ་རྒྱུ་ཅིག་འདུག་བ། འོ་ད་དེ་རེད། འོ་ད་དེ་གཅིག་སྐྱ་སེང་བ་ནི་དེ་བྱས། ད་དེ་བཞག་ག་མིག་ཤེས་ལ་སྣང་བའི་བར་གྱི་སྣང་བ་སྐྱ་སེང་བ་ནི་གཟུགས་ཀྱི་སྐྱེ་མཆེད་ཡིན་ནོ། དེ་རྟགས།